ཡ་ད་ལྷན་རྒྱས་ཚང་མ་ལོ་སྔ་དྲོ་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ཁ་སང་ཁྱེད་རང་ཚོ་གི་ནང་ལས་ངས་ཚང་མ་བཅོས་བྱས་པ་ཡིན། ཨ་ནི་ནང་ལས་ད་ངས་ཀྱི་ད་ལྟ་དེ་རྩོམ་གྱི་རྣམ་པ་སྒང་ལ་བྲིས་རོགས་གྱིས་བྱས་ནས་རེ་སྐུལ་ཞུས་པ་ནང་བཞིན། ཨ་ནི་སྤུ་གུ་གཉིས་ཀྱིས་ཧ་ལས་ཡག་པོ་བྲིས་ཤག་བསོད་ནམས་ཆོས་སྐྱིད་དང་བསོད་ནམས་ལྷ་མོ་གཉིས་ཀྱིས་དཔེ་ཤུགས་བརྒྱབ་ཤག་ག་ལ་ག་ཙམ་ཡག་པོ་བྲིས་ཤག་གཉིས་ཀ་ལ། ད་དག་ཆ་ཏོག་ཙམ་ཏོག་ཙམ་ནོར་བ་འདྲ་ཅིག་ཡོང་གི་འདུག་སྟེ། རྩ་བའི་གི་ཆ་ནས་རྩོམ་གྱི་རྣམ་པ་སྒང་ལ་ད་ག་ད་ཤུགས་འདྲ་པོ་བརྒྱབ་བྱས་བྲིས་ཤག་ད་དུང་ཡིན་ན་ཡང་ད་ཡར་རྒྱས་ཟེར་དེ་ལ་མཐའ་ཡོད་མ་རེད་བ། ཡར་རྒྱས་གཏང་དགོས་ཡས་ཀྱི་ཆ་དེ་འདྲའི་མང་པོ་ཞིག་མཐོང་གི་འདུག་ད་ངས་ད་དང་པོ་ད་རྩོམ་འབྲི་སྟངས་སྐོར་ལ་ཅིག་ང་རང་དཔེ་མཚོན་འདྲ་བོ་ཅིག་བྲིས་བཞག་ན་བསམ་སོང་། འོ་ཡིན་འདྲ་ཅིག་བྲིས་ཡས་ཀྱི་བསམ་བློ་ཞིག་སླེབས་ཏེ། ད་ལས་ཀ་གཞན་དག་དེ་འདྲ་མང་པོ་ཞིག་ཐོན་ཡོད་བྱས། ཨ་ནི་བྲིས་ཐུབ་མ་སོང་། ད་རང་ཞོགས་ཀས་ལ་གྲ་སྒྲིག་བྱེད་དགོས་བསམ་སོང་། ད་རང་ཞོགས་ཀས་ལ་བྱུང་མ་སོང་། ད་དེ་བ་ཅིག་ཁ་པར་དེ་འདྲ་ལས་འདྲ་བྱས་ནས། ཨ་ནི་ཟང་ཟིང་གི་འདྲ་བོ་ཆགས་བྱས། ད་ང་རང་ནམ་རྒྱུན་ཞོགས་ཀས་ཁ་འདོན་དགེ་སྦྱོར་བྱས་ཏེ་ཡག་པོ་ཡོང་ལ་མ་ཡོང་ལ་སོགས་འདྲ་བོ་བྱས་བྱས། འོ་དེ་འདྲ་བྱས་སོང་། ད་དེ་རིང་དགོང་དག་དེ་བ་ལ་བཟོ་ཐུབ་ན་ང་བཟོ་གི་ཡིན། དེ་རིང་དགོང་དག་ཡང་ང་ཚོགས་འདུ་འདྲ་བོ་ཅིག་གཉིས་ཡོད། གཉིས་ནང་ལོགས་ལ་ཡང་འགྲོ་དགོས་ཡོད། དེ་ཚར་སོང་ན་ཨ་ནི་ངས་དུས་ཚོད་ཀྱི་ལྕོགས་ན་དེ་རིང་བཟོ་ཐུབ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་གཞན་དག་དེ་གའི་ད་ནང་སྦྱོང་དེ་གའི་དེ་ནང་ལས་དེ་གའི་དེ་མང་ཆེ་དེ་ནམ་རྒྱུན་བྲིས་སྟངས་འདྲ་ཞིག་རེད། ཁྱད་པར་གང་ཡང་མི་འདུག་ད་གསར་པ་འདྲ་བོ་ཅིག་གང་ཡང་བྲིས་མི་འདུག་ནམ་རྒྱུན་ངས་དེ་ནི་མ་ག་ཟེར་དགོས་རེད། པ་ཝར་པོའིན་ཊི་ལབ་པ་རེད། ངས་དེ་ནི་མ་སི་ལའིཌ་སི་སྟོན་བཞག་རྒྱུ་ད་ག་རང་ཨ་ནི་མ་ཅིག་པར་བཤུས་བཟོ་འདྲ་རྒྱབ་པ་བཟོ་འདྲ་ཞིག་རེད་འདུག་མ་གཏོགས། འདི་ལ་ཐོས་པ་འདྲ་བོ་དེ་འདྲ་ད་ཅིག་སོ་སོའི་གི་བསམ་ཚུལ་དང་ཚོར་བ་དང་འབྲེལ་ནས་ཅིག་རྩོམ་གྱི་རྣམ་པ་འདྲ་བོ་ཅིག་སྒང་ལ་མ་ཅིག་བྲིས་ཡ་དེ་འདྲ་གང་ཡང་མི་འདུག་ད་གསར་པ་འདྲ་བོ་ཅིག་གང་ཡང་བྲིས་མི་འདུག་ཞུ་ཡ་ཡིན། ད་ཡིན་ནའི་བཤུས་པ་དེ་ག་དེ་གཙང་མ་ཡག་པོ་བཤུས་ཤག་ད་ཡོད་པ་དེ་ག་དེ། འོ་དེ་འདྲའི་བྱུང་འདུག་ད་ཞུ་ཡ་ཡིན། འདི་རེད། ད་གཞན་དག་དམིགས་བསལ་གྱི་ཞུ་ཡ་མི་འདུག་ད་ཁྱེད་རང་ཚོ་ལོ་རིམ་དང་པོ་ཁ་ཐུག་ལ་ང་ཚོ་དེ་འདྲའི་བྲིས་ཡ་དེ་བྱུང་ཡོད་མ་རེད། ད་ད་ལྟའི་ལོ་རིམ་དང་པོ་དེ་ལ་ངས་ཤུགས་འདྲ་བརྒྱབ་བསྡད་ཡོད། ཁོང་ཚོ་ལ་རྩོམ་གྱི་རྣམ་པ་སྒང་ལ་བྲིས་ཡ་གི་འབད་བརྩོན་འདྲ་བྱེད་བསྡད་ཡོད། ཁོ་རང་ཚོ་ངོས་ནས་ཤུགས་རྒྱག་གི་འདུག་ཨ་ནི་ང་ཚོ་ཕན་ཚུན་གཉིས་ཀ་དགེ་རྒན་དང་དགེ་ཕྲུག་གཉིས་ཀ་གིས་ཤུགས་རྒྱག་འོང་དུས་ཨ་ནི་ཡར་རྒྱས་ཀྱི་རྣམ་པ་འདྲ་བོ་ཞིག་མགྱོགས་པོ་མགྱོགས་པོ་ཐོན་ཡོང་ངེས་བཟོ་འདྲ་ཞིག་ཚོར་གྱི་འདུག་ང་རང་ངོས་ནས། ད་ཁྱེད་རང་ཚོ་ག་དུས་ད་ཁྱེད་རང་ཚོ་ད་ལོ་གཅིག་བཞག་ན་ཨ་ནི་ཁོ་རང་ཁོ་རང་ཡར་རྒྱས་འགྲོ་གི་རེད་བསམ་ནས་ད་ངས་ད་ད་ལྟ་ཡང་ད་རྒན་ལགས་རྩོམ་རིག་རྒན་ལགས་ཀྱིས་བསླབ་མེད་པ་དེ་འདྲ་ནི་ཡིན་གྱི་མ་རེད། ད་བསླབ་ཀྱི་ཡོད་རེད། ཡིན་ད་ཡིན། ད་སོ་སོའི་ངོས་ནས་ཤུགས་མ་བརྒྱབ་པ་ཡིན་གྱི་རེད་བསམ་གྱི་འདུག་ད་ད་ཡུལ་ཤུལ་གལ་ཡོད་མ་རེད། དེ་འདྲ་བྱས་ན་འགྲིག་གི་རེད་བསམ་བསམ་འདྲ་བོ་ཅིག་ག་ལ་ཁྲིད་བཞག་པ་ཡིན་སྲིད་ཀྱི་རེད། གཅིག་བྱས་ན་ཡང་བྲིས་སྟངས་མ་ཤེས་ལྷག་བསྡད་ཡོད་ཀྱི་རེད་བསམ་གྱི་འདུག་དེ་འདྲའི་གཉིས་ཀ་ཡོང་ཆོག་གི་རེད་བ། འོ་དེ་འདྲ་ཡིན་དུས་ཙམ་པ་ལ་ད་ངས་ད་ལྟ་ཅིག་དཔེ་མཚོན་འདྲ་བོ་ཅིག་ཅིག་མར་བྲིས་བཞག་གི་ཡིན་ན་ནི་ཁྱེད་རང་ཚོ་ལ་ཡ་ཅིག་ཐུགས་ཕན་འདྲ་བོ་གསོས་ཀྱི་རེད་བསམ་སོང་། ད་ངས་ད་ལྟ་བྲིས་ཡས་གོ་སྐབས་བྱུང་མ་སོང་། ཨ་ནི་ངས་ཁྱེད་རང་ཚོ་ལ་མར་ཅིག་སང་ཉིན་གནངས་ཉིན་དེ་བ་ཅིག་བྲིས་བྱས། ཨ་ནི་ང་རང་གིས་ཅིག་ཡིན་ལ་མིན་ལ་ཞིག་བྲིས་ནས་མར་ཅིག་སྤྲད་བཞག་གི་ཡིན་ན་ཨ་ལ་མ་སོ་དཔེ་བལྟ་ས་འདྲ་བོ་ཅིག་རག་གི་རེད་བ། ཨོ་ད་བྲིས་དུས་དེ་འདྲ་ཞིག་བྲིས་དགོས་ཀྱི་ཡོད་ས་རེད། ད་སྤྱིར་བཏང་ངའི་ལབ་ཡ་འདི་ག་དེ་གསར་པ་ད་གང་ཡང་ཡོད་མ་རེད། ཁྱེད་རང་ཚོ་རྩོམ་རིག་རྒན་ལགས་ཚོ་གསུངས་པ་དེ་ག་རང་རེད་མ་གཏོགས་དེ་ལ་དམིགས་བསལ་གང་ཡང་ཡོད་མ་རེད། ད་རེད་བ། ཡིན་ན་ཅིག་བྲིས་སྟངས་ཀྱི་རྣམ་པ་འདྲ་བོ་དེ་དེ་འདྲ་དེ་འདྲ་ཞིག་བྲིས་དགོས་རེད་ཟེར་ངོ་སྤྲོད་བཟོ་འདྲ་ཞིག་ཞུ་ཐུབ་ན་བསམ་སོང་། འོ་དེ་འདྲ་འདྲ་བོ་ཅིག་རེད། ཨ་ནི་ད་ལྟ་བསོད་ནམས་ལྷ་མོ་དང་བསོད་ནམས་ཆོས་སྐྱིད་གཉིས་ཀྱིས་ལགས་བཀྲ་ཚེ་རིང་ག་རེ་ཟེར་རྩོམ་རིག་ངས་མཐོང་མ་སོང་ད། རྩོམ་རིག་བྱུང་ལུགས་སྦྱངས་བསྡད་ཡོད་རེད། ཨ་ལས་ཁྱོད་ཚོ་སྔོན་མ་བསླབ་ཡོད་མ་རེད། ལོ་རིམ་དང་པོ་བར་དུ་རྩོམ་གྱི་སྐོར་ལ་བསླབ་མེད་ཡིན་ཟེར་བ། བསླབ་མེད་རེད་པས། གཞན་དག་དེ་གས་གཅིག་གསུངས་དང་། བསླབ་ཡོད་མ་རེད། ཟླ་ཉིན་ཁྱེད་ཚོ་རྩོམ་སྒྲིག་བསླབ་ཡོད་མ་རེད། ལོ་གཅིག་བསླབ་ཡོད་དྲན་སོང་། བསླབ་མེད་ཡིན་ཟེར་བ། བསླབ་ཡོད་རེད་ལགས། བསླབ་ཡོད་ར། རྩོམ་འབྲི་སྟངས་སྐོར་ད་དེ་ཚོ་བསླབ་ཡོད་ར། བསླབ་ཡོད་བསླབ་ཡོད། ད་སློབ་ཚན་གཞན་པ་དེ་ཚོ་རྩོམ་གྱི་རྣམ་པ་འབྲི་སྟངས་འགྲོ་འདི་ཤེས་མ་སོང་། ཨ་ལེ། ད་དེ་རིག་པ་འཁྱེར་འགྲོ་ཡ་རེད་མ་གཏོགས་གཞན་གསར་པ་གང་ཡང་ཡོད་མ་རེད། ད་རིག་པ་འཁྱེར་འགྲོ་ཡ་ར་གཅིག་བྲིས་སྟངས་དེ་བོད་ཡིག་གི་སྐད་ཡིག་དང་ནམ་རྒྱུན་ཅིག་ག་རེ་ཟེར་དགོས་རེད། ཉིན་ཐོ་བྲིས་གཅིག་པོ་སྒང་ལ་བཞག་བཞག་ཡ་ཡོད་མ་རེད། ད་དེ་ག་ས་ག་ལ་འཁྱེར་འགྲོ་དགོས་རེད། རྩོམ་བྲིས་སྟངས་དེ་ཕར་སྦྱར་ནས་འཁྱེར་འགྲོ་དགོས་རེད། ཨོ་ད་དེ་འདྲའི་འདྲ་བོ་ཅིག་རེད། ཡ་ཡ་ད་མ་གཞི་ནས་ངས་ཅིག་བྲིས་ནས་སང་ཉིན་གནངས་ཉིན་ཅིག་སྟོན་འོང་ག་ཨ་ནི་ཁྱེད་རང་ཚོ་ཡང་ དང་པོ་ངས་འདི་དཔེར་ད་འདིའི་སྒང་ནས་སོ་སོའི་རྩལ་བཏོན་ནས་ཡར་རྒྱས་བཏང་ནས་བསམ་བཏང་ནས་བྲིས་དགོས་རེད་བ། འོ་འདི་ཁྱེད་རང་ཚོ་ཅིག་མ་ག་ལེ་ག་ལེ་གནང་རོགས་གྱིས་ཞེས་ཞུ་ཡ་ཡིན། འོ་འདི་གཅིག་བྱས། སྤྱིར་བཏང་ང་ཚོ་ཟླ་ཉིན་དེ་བ་ཅིག་ངས་ཁྱེད་རང་ཚོ་འཛིན་གྲྭ་ནང་ལ་ངས་ང་རང་བྲིས་རྒྱུ་དེ་ཚོ་ཅིག་སྟོན་ཅིག་བྱེད་བྱེད་ཡིན་བསམ་དྲན་གྱི་འདུག་དེ་ད་བྱེད་བྱེད་མེད་ཡིན་པ་རེད། འདི་འདྲ་འདྲ་ཞུ་ཡིན་ད། ཁ་པར་འདི་བཀག་ན་མ་བདེ་ཡ། སྐད་རྒྱག་དང་། ཡ་ད་འདི་འདྲ་འདྲ་ཅིག་ད་ང་ཚོ་སློབ་ཚན་དངོས་གཞི་ལ་མར་བབས་ཀྱི་ཡིན། ཁྱེད་རང་ཚོ་དེབ་འདི་གའི་འདི་ལེན་ག་ཡོང་ན་འགྲིག་འདུག་ང་ལ། དེ་རིང་ངས་བཅོས་ཚང་མ་བྱས་ནང་ལ་ཕེབས་རོགས་བྱེད། ངས་ནང་ལ་ངས་དེབ་འདི་གའི་ཚང་མ་ནང་ལ་བཞག་བཞག་ཡོད། དེ་འཁྱེར་ཡ་བྱུང་མ་སོང་། དེ་རིང་ངས་ནང་ལ་ཕེབས་རོགས་གནང་ཞུ་ཡ་ཡིན། ད་གིན་དེ་རིང་ང་ད་ལྟ་ཚོགས་ཐུན་ཚར་ནས་ཡང་བསྐྱར་ཚོགས་ཐུན་བྱོས། འདི་རྗེས་ལ་ང་ག་ལེ་ག་ལེ་མ་དེ་ལས་ཁུངས་ལས་ཀ་མེད་ན་ང་ཉིན་གུང་ཁ་ལག་མར་འགྲོ་གི་རེད་བ། གཅིག་བྱས་ན་ཡང་མིན་ན་ཉིན་གུང་ཁ་ལག་ཟ་དུས་ངས་ཡར་འཁྱེར་ཡོང་། ཡ་དེབ་འདི་གི་ཡར་འཁྱེར་ཡོང་ཞེས་ཕ་གི་ལ། བསྟན་འཛིན་བདེ་སྐྱིད་དང་ཁོ་གཉིས་ཕ་གི་བསྡད་ཀྱི་ཡོད་ར། ཟུར་དེ་ལ་ངས་དེ་ཁོ་གཉིས་ལག་པར་སྤྲད་བཞག་ཡ་ད་ད་ག་ཡིན། ད་ང་ཚོ་ཁ་སང་མཚམས་འདྲ་བོ་དེ་དེ་ལ་ཡོད། མཚམས་དེ་ལ་ཡོད། འཕྲལ་གྱི་འཁྲུལ་རྒྱུ་དང་ཕུགས་ཀྱི་འཁྲུལ་རྒྱུ་གཉིས་བྱས། ཕུགས་ཀྱི་འཁྲུལ་རྒྱུ་དེ་ལ་ཨ་ནི་གཏི་མུག་མ་རིག་པ་དང་བདག་འཛིན། ཨ་ནི་འདོད་ཆགས་ཞེ་སྡང་དེ་ཚོ་ད་ང་ཚོ་མི་ཚེ་ནང་ལོགས་ལ་ཚེ་རབས་ནས་ཚེ་རབས་རེ་བརྒྱུད་ནས་སླེབས་ཀྱི་ཡོད་པ་ཡིན་ཙང་ང་ཚོ་ལ་འཁྲུལ་ཡས་ཀྱི་རྒྱུ་རྐྱེན་གཅིག་ཁོང་ཚོ་ཆགས་བསྡད་ཡོད་ར། ཙང་ཁོང་ཚོ་ད་ཕུགས་ཀྱི་འཁྲུལ་རྒྱུ་ད་དཔེ་གནས་སྐབས་དེ་འདྲའི་རྐྱེན་བྱས་ནས་ཡོང་བཞག་རྒྱུ་མ་ཡིན་པ་ཕུགས་ནས། ཚེ་རབས་ནས་ཚེ་རབས་བསྟུན་ནས་མར་ཡོང་བཞག་རྒྱུ་གི་ད་དེ་འདྲའི་གི་ད་འཁྲུལ་ཡས་ཀྱི་རྒྱུ་རྐྱེན་གཅིག་ད་དེ་ཚོ་ཆགས་བསྡད་ཡོད་རེད་ཟེར། ད་འདི་ཁ་སང་ང་ཚར་བ་བྱས། ད་མ་འཁྲུལ་བའི་ཤེས་པ། ད་ང་ཚོ་འཁྲུལ་ཤེས་སྐོར་ལ་ཞུས་ཟིན་པ་ཞིག་མ་འཁྲུལ་བའི་ཤེས་པ། ད་མ་འཁྲུལ་བའི་ཤེས་པ་དེ་རང་གི་སྣང་ཡུལ་ལ་མ་འཁྲུལ་ན། རང་གི་སྣང་ཡུལ་ལ་མ་འཁྲུལ་ན་འཇུག་ཡུལ་ལ་འཁྲུལ་སྲིད་ཀྱི་མ་རེད་ཕལ་ཆེར་ཕལ་ཆེར། བྱས་ཙང་དེ་འདྲ་ཡིན་ཙང་རང་གི་སྣང་ཡུལ་ལ་མ་འཁྲུལ་བའི་རིག་པ་འདི་ཨ་ནི་ག་རེ། ག་ཚོད་རེད། མ་འཁྲུལ་བའི་ཤེས་པའི་མཚན་ཉིད་རེད། ད་དབྱེ་ན་ག་ཚོད་ཡོད་རེད། མ་འཁྲུལ་བའི་ཤེས་པ་འདི་ལ་ཚད་མ་ཡིན་ངེས། བཅད་ཤེས་ཡིན་ངེས། སྣང་ལ་མ་ཡེངས་པ་ཡིན་ངེས་ཡོད་རེད་ཅེས་གསུངས། ད་ཚད་མ་ལབ་ན་ག་རེ། དང་པོ་ང་ཚོ་ད་ཁ་སང་ཞུ་བ་ནང་བཞིན། བུམ་པ་དང་པོ་མཐོང་མཁན་གྱི་ཨ་ནི་མིག་ཤེས་སྐད་ཅིག་དང་པོ་དེ་ཚད་མ་རེད། གསར་དུ་མི་སླུ་བའི་རིག་པ་རེད། ང་ཚོ་འགྲོ་ཡིན་པ། ད་དེ་བུམ་པ་མཐོང་ཚར་རྒྱུ་དེ་སླར་ཡང་ཚད་མ་སྔ་མའི་གི་སྟོབས་ཀྱིས་སླར་ཡང་མཐོང་བ་དེ་ཚད་མ་སྔ་མའི་འདྲེན་བྱེད་ཀྱི་སྐྱེ་བཞག་རྒྱུ་གི་ཤེས་པ་སྐད་ཅིག་གཉིས་པ་དེ་ག་རེ་ཆགས་པ་རེད་ཟེར་ན། བུམ་འཛིན་མིག་ཤེས་སྐད་ཅིག་གཉིས་པ་དེ་བཅད་ཤེས་ཆགས་འགྲོ་བ་རེད། འདི་ཆགས་འགྲོ་བ་རེད། ད་སྣང་ལ་མ་ངེས་པ་དེ་ག་རེ་ལབ་ན། ཡིད་སྒྲ་ལ་ལྷག་པར་ཆགས་དུས་ཀྱི་བུམ་འཛིན་མིག་ཤེས། དཔེར་ན་ཨ་ནི། སོ་སོའི་གཞས་སྙན་པོ་ཞེ་པོ་ཅིག་ཉན་བསྡད་ཡོད་སྒང་ལ། ཡང་མིན་ན་གློག་བརྙན་ཡག་པོ་ཅིག་ལྟ་བསྡད་ཡོད་སྒང་ལ། སོ་སོའི་མིག་མདུན་ལ་མི་གཅིག་ཕར་ཚུར་འགྲོ་བ་ཡིན་ན་ཡང་། ད་མི་གཅིག་འགྲོ་སོང་བསམ་འདྲ་ཅིག་མ་གཏོགས་མི་སུ་ཡིན་མིན་ངེས་པ་དྲན་ཐུབ་མ་རེད་བ། འོ་ད་གིན་ང་ལྟད་མོ་ལྟ་བསྡད་ཡོད་སྒང་དེ་བ་གཅིག་འགྲོ་སོང་དེ་ཧ་གོ་མ་སོང་ཟེར་ཡ་འདྲ་ཅིག་ར། འོ་དེ་ཚོ་ག་རེ་སྣང་ལ་མ་ངེས་པ། གཅིག་འགྲོ་ཡོད་པ་དེ་སྣང་ཡོད་རེད། ཡིན་ནའི་ངེས་པ་དྲན་ཐུབ་ཀྱི་མ་རེད། སྣང་ལ་མ་ངེས་པ་ཟེར་དེ་རེད་ད། ཁོས་སྣང་ཡོད་ད། འགྲོ་ཡོད་པ་ཅིག་གིས་ཅིག་འགྲོ་ཧ་གོ་རེད། སུ་ཡིན་མིན་དང་ག་རེ་ཡིན་མིན་དེ་ཚོ་ཧ་གོ་ཡོད་མ་རེད། དེ་སྣང་ལ་མ་ངེས་པ་ཟེར་བ་ད། བྱས་ཙང་ཡུལ་སྒྲ་ལ་ལྷག་པར་ཆགས་བསྡད་པའི་སྐབས་ལ་སོ་སོའི་མདུན་ལ་ཡང་བུམ་པ་སྣང་གི་ཡོད་ན་བུམ་པ་ཡིན་པ་ངོས་འཛིན་བྱེད་མ་ཐུབ། བུམ་པ་མཐོང་བ་ཧ་མ་གོ་མཁན་དེ་འདྲ་ཡོད་རེད་བ། འོ་ད་དེ་ཚོ་བྲིས་ཏེ་ཟེར་བ་ད། འོ། ཡིད་གཟུགས་ལ་ལྷག་པར་ཆགས་བཞིན་པའི་སྐབས་ལ་མི་ཡིས་སྐད་ཆ་བཤད་བཞིན་པ། མི་ཡིས་དཔེར་ན་བུད་མེད་ཡིད་དུ་འོང་བ་ཞིག་མཐོང་བའི་སྐབས་ལ་ཞེ་པོ་ཅིག་ཆགས་པ་སྐྱེས་ན། ཕྱི་ལོགས་གཡས་གཡོན་སྐད་ཆ་ག་རེ་བཤད་ན་མ་གོ་མཁན་དེ་འདྲ་རེད། སྒྲ་ཅིག་གོ་བསྡད་རེད་པ་ལ་ལ་ལ་ཟེར། དེ་འདྲའི་གི་རྣ་ཤེས་དེ་ག་རེ་ཆགས་པ་ལབ་ན་སྣང་ལ་མ་ངེས་པའི་བློ་ཟེར་ཆགས་འགྲོ་ཡོད་ར། འོ་དེ་འདྲའི་འདྲ་བོ་ཞིག་རེད། བྱས་ཙང་ད་འདི་གའི་ཚང་མ་ག་རེ་ལབ་ན་མ་འཁྲུལ་བའི་ཤེས་པ་རེད་ད། མ་འཁྲུལ་བའི་ཤེས་པ། འོ་དེ་འདྲའི་འདྲ་བོ་རེད། ག་རེ་རང་གི་སྣང་ཡུལ་འདི་སྣང་གི་ཡོད་རེད་བ། དཔེར་ན་རང་གི་སྣང་ཡུལ་འདི་སྣང་བ་འདི་ཁོ་སྣང་བ་འདི་ལ་འཁྲུལ་གྱི་ཡོད་མ་རེད། སྣང་བ་འདི་ངེས་པ་འདྲེན་མ་ཐུབ་རེད་མ་གཏོགས་འཁྲུལ་གྱི་ཡོད་མ་རེད་ཟེར། སྣང་ལ་མ་ངེས་པའི་བློ་འདི་ཁོ་འདི་ལ་ངེས་པ་འདྲེན་མ་ཐུབ་རེད་ད། མི་གཅིག་འགྲོ་བ་ཁོ་མཐོང་བར་སྣང་བ་ནང་བཞིན་དོན་དག་ལ་མི་དེ་འགྲོ་ཡོད་རེད། ཡིན་ན་ཡང་མི་སུ་ཡིན་མིན་དེ་ངེས་པ་འདྲེན་ཐུབ་ཀྱི་མེད་པ་ཡིན་ཙང་ཁོ་མ་འཁྲུལ་བའི་ཤེས་པ་ཆགས་དགོས། སྣང་ཡུལ་ལ་འཁྲུལ་གྱི་ཡོད་མ་རེད་ཟེར། ད་རང་གི་སྣང་ཡུལ་ལ་མ་འཁྲུལ་བ་ཟེར། འོ་དེ་རེད་ད། བྱས་ཙང་བུམ་འཛིན་མིག་ཤེས་སྐད་ཅིག་དང་པོ་དེ་རང་གི་སྣང་ཡུལ་ལ་འཁྲུལ་གྱི་ཡོད་མ་རེད། བུམ་འཛིན་མིག་ཤེས་སྐད་ཅིག་གཉིས་པ་དེ་བཅད་ཤེས་རེད། དེ་ཡང་རང་གི་སྣང་ཡུལ་ལ་འཁྲུལ་གྱི་ཡོད་མ་རེད། སྐད་ཅིག་དང་པོ་དེ་ཚད་མ་རེད། དེ་རང་གི་སྣང་ཡུལ་ལ་འཁྲུལ་གྱི་ཡོད་མ་རེད། བྱས་ཙང་མ་འཁྲུལ་བའི་ཤེས་པ་ལ་དབྱེ་བ་ག་ཚོད་ཡོད་རེད། མ་འཁྲུལ་བའི་ཤེས་པ་ཡིན་ངེས་ཀྱི་ཚད་མ། བཅད་ཤེས། སྣང་ལ་མ་ངེས་པ་གསུམ་ཡོད་རེད་ཟེར། ད་ཚད་མ་ཡིན་ངེས་ཀྱི་དཔེ་མཚོན་འདི་བཞག་བྱས། བཅད་ཤེས་ཡིན་ངེས་ཀྱི་དཔེ་མཚོན་འདི་འདི་བྱས། སྣང་ལ་མ་ངེས་པ་ཡིན་པའི་ཨ་ནི་དཔེ་མཚོན་འདི་འདི་བཞག་ད། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ། ད་ཁྱེད་རང་ཚོ་གོ་བརྡ་འཕྲོད་སོང་། གཙང་མ་ཆགས་སོང་། འདི་མ་འཁྲུལ་བའི་ཤེས་པ་ལབ་ཡ་དེ་འགྲིག་སོང་། མ་འཁྲུལ་བའི་ཤེས་པ་གི་དབྱེ་བ་དང་དེ་གའི་དེ་ར་འཕྲོད་སོང་། དེ་འགྲིག་སོང་ཡ། སོང་། རང་གི་སྣང་ཡུལ་ལ་མ་འཁྲུལ་བའི་རིག་པ་ལབ་ཡ་དེ་གོ་བ་འགྲིག་སོང་། དེ་ལ་དབྱེ་ན་ག་ཚོད་ཡོད་རེད་ལབ་ན་ཚད་མ། བཅད་ཤེས། སྣང་ལ་མ་ངེས་པ། མ་འཁྲུལ་བ་ཡིན་ངེས་ཀྱི་ཚད་མ་དེ་ག་རེ་བཞག་པ་ལབ་ན་བུམ་འཛིན་མིག་ཤེས་སྐད་ཅིག་དང་པོ། མ་འཁྲུལ་བ་ཡིན་ངེས་ཀྱི་བཅད་ཤེས་དེ་ག་རེ་བཞག་པ་ལབ་ན་བུམ་འཛིན་མིག་ཤེས་སྐད་ཅིག་གཉིས་པ། མ་འཁྲུལ་བ་ཡིན་ངེས་ཀྱི་སྣང་ལ་མ་ངེས་པའི་བློ་དེ་ག་རེ་བཞག་པ་ལབ་ན་ཡིད་སྒྲ་ལ་ལྷག་པར་ཆགས་འདོད་ཀྱི་བུམ་འཛིན་མིག་ཤེས་འདྲ་བོ་ཆ་བཞག་ཡིན་ན་ཨ་ནི་མ་འཁྲུལ་བ་ཡིན་པའི་ཅིག་ལ་ཨ་ནི་ག་རེ། སྣང་ལ་མ་ངེས་པའི་བློ་རེད། བྱས་ཙང་ཨ་ནི་མ་འཁྲུལ་བ་ཡིན་སྟངས་ག་རེ་ལབ་ན་བུམ་འཛིན་མིག་ཤེས་སྐད་ཅིག་དང་པོ་འདི་གིས་བུམ་པ་སྣང་བ་ནང་བཞིན་སྣང་ཡུལ་བུམ་པ་འདི་ལ་འཁྲུལ་གྱི་རེད་པས་ཟེར་ན་འཁྲུལ་གྱི་མ་རེད། ཁོ་བུམ་པའི་དོན་སྤྱི་སྣང་གི་ཡོད་མ་རེད། ད་ཁོ་རྟོག་པ་མ་རེད། བུམ་འཛིན་མིག་ཤེས་སྐད་ཅིག་དང་པོ་དེ་རྟོག་པ་མ་རེད་བ། བུམ་འཛིན་མིག་ཤེས་སྐད་ཅིག་དང་པོ་དེ་རྟོག་པ་མ་ཡིན་པ་ཡིན་ཙང་རང་སྣང་ཡ་དེ་སྣང་ཡུལ་དེ་ག་རེ་བཞག་པ་རེད། བུམ་པ་རང་བཞག་པ། བྱས་ཙང་བུམ་པ་སྣང་བ་ནང་བཞིན་བུམ་པ་ལ་འཁྲུལ་གྱི་ཡོད་མ་རེད། བུམ་འཛིན་མིག་ཤེས་སྐད་ཅིག་གཉིས་པ་དེ་བཅད་ཤེས་རེད་ད། གསར་དུ་རྟོགས་པ་མ་རེད། བུམ་འཛིན་མིག་ཤེས་སྐད་ཅིག་དང་པོ་དེ་གི་ཨ་ནི་སྟོབས་ཀྱིས་ཨ་ནི་བུམ་པ་འཛིན་པའི་མིག་ཤེས་མིག་གི་ཤེས་པ་སྐད་ཅིག་གཉིས་པ་དེ་སྐྱེས་པ་ཡིན་ཙང་ཨ་ནི་བུམ་འཛིན་མིག་ཤེས་སྐད་ཅིག་གཉིས་པ་དེ་གིས་ཨ་ནི་རང་གི་སྣང་ཡུལ་བུམ་པ་ལ་ཡང་འཁྲུལ་གྱི་ཡོད་མ་རེད། བྱས་ཙང་འཁྲུལ་གྱི་མེད་པ་ཡིན་ཙང་ཁོ་ག་རེ་མ་འཁྲུལ་བའི་ཤེས་པ་རེད། བཅད་ཤེས་ཆགས་བསྡད་རེད། སྐད་ཅིག་གཉིས་པ་དེ་བཅད་ཤེས་ར། རང་འདྲེན་བྱེད་ཀྱི་ཚད་མ་སྔ་མ་བུམ་འཛིན་མིག་ཤེས་སྐད་ཅིག་དང་པོ་གི་སྟོབས་ཀྱིས་ཨ་ནི་སྟོང་འཛིན་རྟོག་པ། བུམ་འཛིན་མིག་ཤེས་སྐད་ཅིག་དང་པོ་གི་རྟོགས་ཚར་རྒྱུ་དེ་སླར་ཡང་རྟོགས་པ་ཆགས་ཀྱི་ཡོད་པ་ཡིན་ཙང་ཨ་ནི་བཅད་ཤེས་ཟེར་ཆགས་ཀྱི་རེད། ད་སྣང་ལ་མ་ངེས་པའི་བློ་དེ་ལ་དྲི་བ་ཡོང་སྲིད་པ་འདྲ་ཅིག་རེད། ག་ལ། ཡིད་སྒྲ་ལ་ལྷག་པར་ཆགས་འདོད་ཀྱི་བུམ་འཛིན་མིག་ཤེས་དེ་གིས་ཡིད་སྒྲ་ལ་ལྷག་པར་ཆགས་པའི་སྐབས་ལ་ནི་ཅིག་གློག་བརྙན་ལྟ་བསྡད་པའི་སྐབས་དུ་ཡིན་ན་འདྲ་ག་རེ་ཡིན་ན་འདི་བ་མི་གཅིག་འགྲོ་ཡིན་ན་མི་དེ་སྣང་རེ་སྣང་བ་ནང་བཞིན་སྣང་བ་ནང་བཞིན་ཁོ་འདི་མི་དེ་སུ་ཡིན་མིན་དེ་ངེས་པ་འདྲེན་ཡོད་མ་རེད་ཟེར། སྣང་ལ་མ་ངེས་པ་ཟེར་ངེས་པ་འདྲེན་ཡོད་མ་རེད་མ་གཏོགས་ཡིན་ན་མི་དེ་སྣང་བ་དེ་ལ་འཁྲུལ་གྱི་ཡོད་མ་རེད། དེ་ཚོ་མ་འཁྲུལ་བའི་ཤེས་པ་ཆགས་ཀྱི་ཡོད་རེད་ཟེར་བ་ད་རང་གི་སྣང་ཡུལ་ལ་མ་འཁྲུལ་བའི་རིག་པ་ཟེར་ད་ཆགས་ཀྱི་ཡོད་དེ། དེ་འདྲ་ཡིན་ཙང་མ་འཁྲུལ་བའི་ཤེས་པ་ལ། ད་ང་ཚོ་ཁ་སང་ང་ཚོ་བློ་ལ་དབྱེ་བ་འདི་ལ་བདུན་ཡོད། བློ་རིགས་བདུན་དབྱེ་སྟངས། བློ་རིགས་གསུམ་དུ་དབྱེ་སྟངས། བློ་རིགས་གཉིས་སུ་དབྱེ་སྟངས་བཤད། བློ་རིགས་བདུན་དུ་དབྱེ་བ་འདི་ལ་མངོན་སུམ། རྗེས་དཔག། བཅད་ཤེས། ཡིད་དཔྱོད། སྣང་ལ་མ་ངེས་པ། ཐེ་ཚོམ། ལོག་ཤེས་དེ་རེད། བློ་རིགས་གསུམ་དུ་དབྱེ་བ་འདི་དོན་སྤྱི་གཟུང་ཡུལ་དུ་གྱུར་པའི་རྟོག་པ་རྟོག་མེད། རང་མཚན་གཟུང་ཡུལ་དུ་གྱུར་པའི་མ་འཁྲུལ་བའི་ཤེས་པ་དང་མེད་པ་གསལ་སྣང་ཅན་གཟུང་ཡུལ་དུ་གྱུར་པའི་རྟོག་མེད་འཁྲུལ་ཤེས་དེ་འདི་ཤེས་རྒྱུ་རེད། ད་ང་ཚོ་འདི་ཚང་མ་ཤེས་རྒྱུ་བྱས། ད་ང་ཚོ་ཤེས་ཚར་བ་དེ་ག་རེ། དབང་ཤེས་དང་ཡིད་ཤེས། རྟོག་པ་དང་རྟོག་མེད་ཤེས་ཚར་རེད། ཚད་མ་དང་ཚད་མིན་གྱི་ཤེས་པ་དེ་ཤེས་ཚར་རེད། འཁྲུལ་ཤེས་དང་མ་འཁྲུལ་བའི་ཤེས་པ། བྱས་ཙང་ད་བློ་རིག་ལ་གཉིས་སུ་དབྱེ་བ་ནང་ནས་ང་ཚོ་འདི་བཞི་དེ་ཚར་ཚར་རེད། ད་ལྷག་མ་ག་ཚོད་ལྷག་ཡོད་རེད། གཉིས་ལྷག་ཡོད་རེད། སེམས་བྱུང་དང་སྒྲུབ་འཇུག་སེམས་དང་སེམས་བྱུང་ཟེར་བཞག་ལྷག་དེ། དེ་རིང་ང་ཚོ་སེམས་བྱུང་དང་སྒྲུབ་འཇུག་དེ་ཤེས་ཀྱི་མེད། སེམས་དང་སེམས་བྱུང་དེ་ང་ཚོ་སློབ་ཚན་དེ་ག་རེ་ལབ་ན། སེམས་དང་སེམས་བྱུང་དེ་ག་དུས་རེད་ལབ་ན། རྗེས་རྗེས་ལ་རེད། ག་ཚོད། སེ་མི་སི་ཊར་རྗེས་མ་གི་སློབ་ཚན། སེམས་དང་སེམས་བྱུང་ཆ་ཚང་། སེམས་བྱུང་51ཚང་མ་འདི་ན་སླེབས། འདི་ང་ཚོ་སེ་མི་སི་ཊར་རྗེས་མ་གི་སློབ་ཚན་ཆགས་ཀྱི་ཡོད་རེད། བྱས་ཙང་འདི་ང་དེ་རིང་བཤད་ཡ་ཡོད་མ་རེད། ད་སེམས་བྱུང་དང་སྒྲུབ་འཇུག་འདི་སེ་མི་སི་ཊར་འདིའི་སློབ་ཚན་རེད། འདི་ང་ཚོ་དེ་རིང་བཤད་ཀྱི་མེད། རྗེས་མ་རྗེས་ལ་དུས་ཚོད་ཅིག་ལ་བཤད་ཀྱི་ཡིན། ད་དེ་རིང་ང་ཚོ་ག་བ་ལ་མཆོང་འགྲོ་གི་ཡིན་ཟེར་ན། ཡར་མཆོང་འགྲོ་ཡ་རེད། ད་བློ་རིག་བདུན་དུ་དབྱེ་བ་འདི་ན་འགྲོ་ཡ། ད་བློ་རིག་བདུན་དུ་དབྱེ་བ་འདི་ལ། བློ་རིག་བདུན་དུ་དབྱེ་བ་འདིའི་ནང་ལོགས་ལ། ཁྱེད་རང་ཚོ་གི་དེབ་ནང་ལོགས་ལ་མངོན་སུམ། རྗེས་དཔག། བཅད་ཤེས། ཡིད་དཔྱོད། སྣང་ལ་མ་ངེས་པ་འདུག་སེ་བཤད་ཤག་ད་འདུག་སེ་མ་ཤེས་པ་ཡིན་ན་ཁྱེད་རང་ཚོ་ཏོག་ཙམ་མཁྲེགས་པོ་ཆགས་ཀྱི་སློབ་ཚན་ནི། ངས་ལས་སླ་བ་འདི་སྔོན་ལ་བཤད་བྱས་དེ་ནས་ཡར་བཤད་བཞག་དགོས་བསམ། ད་ལོག་ཤེས་ནས་ཡར་བཤད་བཞག་གི་ཡིན་ན་ཨ་ནི་སྟབས་བདེ་བ་ཡོད། ང་རང་ཚོ་མི་ཚེ་ནང་ལ་ཉམས་མྱོང་གི་ཐོག་ནས་ལོག་ཤེས་ཀྱི་ཐོག་ནས་སླེབས་ཡོད། ད་སྐད་གང་ལས་གང་དེ་ནས་སླེབས་ཀྱི་ཡོད་ཡིན་ཙང་ང་རང་ཚོ་མི་ཚེ་ནང་ལ་ཉམས་མྱོང་དང་འབྲེལ་བའི་ཐོག་ནས་མར་ཅིག་བཤད་བཞག་གི་ཡིན་ན་ཨ་ནི་ག་ལབ་དགོས་རེད། ལས་སླ་བ་དང་སྟབས་བདེ་བ་འདྲ་བོ་ཅིག་ཡོད་རེད་བསམ་སོང་། ཨ་ནི་ང་ཚོ་དེ་རིང་བློ་རིག་བདུན། བློ་རིག་བདུན་ཚང་མ་ཚར་སོང་ན་ཨ་ནི་འདིའི་རྗེས་ལ་སེམས་བྱུང་དང་སྒྲུབ་འཇུག་དེ་བཤད། འདི་བཤད་ཚར་སོང་ན་བློ་རིག་གསུམ་དུ་དབྱེ་བ་དེ་བཤད། ཡང་མིན་ན་བློ་རིག་བདུན་ཚར་སོང་ན་བློ་རིག་གསུམ་དུ་དབྱེ་བ་དེ་མར་བཤད། འདིའི་རྗེས་ལ་སེམས་བྱུང་དང་སྒྲུབ་འཇུག་དེ་བཤད། འོ་འདི་བཤད་ཚར་སོང་ན་ཨ་ནི་ང་ཚོ་སློབ་ཚན་ཚར་བ་རེད། ད་བློ་རིག་གི་རྣམ་གཞག་དེ་གི་སློབ་ཚན་འདི་ཚར་འགྲོ་གི་ཡོད་རེད། བྱས་ཙང་ཨ་ནི་ང་ཚོ་སེ་མི་སི་ཊར་འདིའི་སློབ་ཚན་ཚར་འགྲོ་གི་ཡོད། བྱས་ཙང་ང་ཚོ་དང་པོ་སྔོན་ལ་འདི་ནས་མར་དགའ་རོགས་བཤད་མཚམས་བཞག་དེ། ཕལ་ཆེར་འདི་ནས་མར་བཤད་ནས་མཚམས་ཅིག་བཞག་དེ་ནས་ང་ཚོ་གྲུབ་མཐའ་ལྷག་ཡོད་ཨ། གྲུབ་མཐའ་སློབ་ཚན་ལྷག་དེ་གྲུབ་མཐའ་གི་ནང་ལོགས་ལ་ཨ་ནི་དབུ་མ་རང་རྒྱུད་པ་དང་ཐལ་འགྱུར་བ་དེ་ལྷག་དེ་ང་ཚོ་སྔོན་ལ་རང་རྒྱུད་པ་དེ་མར་བཤད་འདི་མར་ཚར་བཅུག་ཡིན་ད། མཁྱེན་སོང་། ཨ་ནི་ང་ཚོ་སེ་མི་སི་ཊར་རྗེས་མ་དེ་ལ་ཨ་ནི་འདི་ལྷག་མ་དེ་ལ་སེ་མི་སི་ཊར་རྗེས་མ་ལ་དེ་བཤད། ད་ལྟ་སེ་མི་སི་ཊར་འདི་ཡི་ཡང་དུམ་བུ་གཉིས་པ་འདི་ལ་ཨ་ནི་བློ་རིག་ལྷག་མ་འདི་གི་དེ་བཤད། ཚང་མ་ཚར་སོང་ན་སེམས་དང་སེམས་བྱུང་དེ་གཅིག་པོ་ཅིག་ད་སེ་མི་སི་ཊར་རྗེས་མ་གི་སློབ་ཚན་ནང་མར་བཞག་ར་མར་བཞག་ཨ་ནི་གྲུབ་མཐའ་གི་ནང་ལོགས་ལ་དབུ་མ་ག་ཟེར་བ་རེད། ཐལ་འགྱུར་བ་དེ་ཟེར། ཐལ་འགྱུར་བ་དེ་མར་བཞག་ཨ་ནི་འདུག་སེ་འགྲོ་ཡ་རེད། མཁྱེན་སོང་། ཨ་ནི་ང་ཚོ་ད་ལྟ་ལྷག་བསྡད་པ་དེ་སེ་མི་སི་ཊར་རྗེས་མ་ནང་ལོགས་ལ་ལྷག་བསྡད་པ་དེ་ཡང་ང་ཚོ་ག་ཟེར་སྤྱོད་འཇུག་གི་ནང་ནས་སྤྱོད་འཇུག་ལེའུ་དྲུག་པ་དེ་ལྷག་གི་རེད། ལེའུ་ལྔ་པ་ཕྱེད་ཀ་ལྷག་འགྲོ་རེད་ད། ངས་སོ་ད་ལྟ་ལེའུ་བཞི་པ་དེ་ཚར་འགྲོ་ཡོད་ཨ། ད་ལེའུ་བཞི་པ་ལྷག་མ་དེ་ད་ལེའུ་ལྔ་པ་ཆགས་ཀ་ཅིག་ང་ཚོ་ད་ལྟ་གཞན་དག་ཅིག་ག་ལ་བཤད་ཡ་རེད་ད། འོ་འདུག་སེ་བྱས་ནས་བཤད་ཡ་བྱས། འོ་ད་དེ་འདྲའི་འདྲ་བོ་ཞིག་རེད་ཞུ་ཡ། ད་དེ་རིང་ང་ཚོ་འགོ་བཙུགས་ཡ་དེ། བཤད་ཟིན་པ་དེ་དབང་ཤེས་དང་ཡིད་ཤེས་བཤད་ཚར་རེད། རྟོག་པ་དང་རྟོག་མེད་གཉིས་བཤད་ཚར་རེད། ཚད་མ་དང་ཚད་མིན་གྱི་ཤེས་པ་བཤད་ཚར་རེད། འཁྲུལ་ཤེས་དང་མ་འཁྲུལ་བའི་ཤེས་པ་བཤད་ཚར་རེད། ད་འདི་བཞག་བྱས་ང་ཚོ་འདི་ནས་བློ་རིག་བདུན་དུ་དབྱེ་བ་དེ་མར་འགོ་བཙུགས་ཡིན། བློ་རིག་བདུན་དུ་དབྱེ་བ་ནང་ལོགས་ནས་ཨ་ནི་ལོག་ཤེས་ནས་མར་འདུག་སེ་བྱས་ནས་འགོ་བཙུགས་ཡ་ཡིན། ད་འབད་བརྩོན་བྱེད་ཀྱི་ཞུ་ཡ་ཡིན། ད་བློ་རིག་བདུན་དུ་དབྱེ་བ་ཟེར་ཏེ། བདུན་དུ་དབྱེ་བ་འདི་ཨ་ནི་གསར་གཏོད་གནང་མཁན་དེ་སུ་རེད་ལབ་ན། ཨ་ནི་བོད་ཀྱི་ཚད་མ་རིག་པ་བ། ཚད་མ་པ་ཆེན་པོ། ཨ་ནི་ཚད་མ་རིག་པ་བ་ཆེན་པོ་སློབ་དཔོན་ཕྱྭ་པ་ཆོས་སེང་གིས་ད་གསར་གཏོད་བྱས་པ་རེད་ཟེར། བློ་རིག་བདུན་དུ་དབྱེ་བ་ཟེར་ཏེ་གསར་གཏོད་གནང་མཁན་དེ་ཕྱྭ་པ་ཆོས་ཀྱི་སེང་གེ་དེ་ཆགས་ཀྱི་ཡོད་རེད་ཟེར། ད་ག་ཟེར་བ་རེད། ད་བློ་རིག་བདུན་དུ་དབྱེ་བ་འདི་པ་གང་ཟག་གཅིག་གིས་མི་གཅིག་གིས་ཨ་ནི་བློ་རིག་བདུན་སྐྱེ་སྟངས་ཀྱི་རིམ་པའི་དབང་དུ་བྱས་ནས་སྦྱར་བ་ཡིན་ན་ཟེར་བ། མི་གཅིག་གང་ཟག་བྱེ་བྲག་པ་གཅིག་གི་བློ་ལ་ལྟོས་ཏེ་ཨ་ནི་རིམ་གྱིས་ཡུལ་ལ་འཇུག་སྟངས། བློ་འདི་སོ་སོའི་རྒྱུད་ལ་སྐྱེ་སྟངས་ཡིན་ན་འདྲ་འདུག་བློ་འདི་ཡུལ་ལ་འཇུག་སྟངས་ཀྱི་ཐོག་ནས་སྦྱར་བ་ཡིན་ན། སྦྱར་ནས་བཤད་པ་ཡིན་ན། ཨ་ནི་ག་རེ་བྱེད་ཀྱི་ལབ། དང་པོ་ང་རང་ཚོ་རྒྱུད་ལ་ལོག་ཤེས་སྐྱེ་རེད། ང་ཚོ་དངོས་ཡོད་གནས་ཚུལ་མ་ཤེས་པ་ཡིན་ཙང་དངོས་ཡོད་གནས་ཚུལ་ལ་འཁྲུལ་འགྲོ་གི་ཡོད་རེད་བ། དངོས་ཡོད་གནས་ཚུལ་ལ་འཁྲུལ་བའི་དབང་གིས་ཨ་ནི་ཁ་ཤས་མེད་པ་ལ་ཡོད་པ་འདོད་དགོས་རེད། ཁ་ཤས་ཡོད་པ་ལ་མེད་པ་བཟོ་དགོས་རེད། བྱས་ཙང་ཡང་མིན་ན་སྒྲོ་བཏགས་ཀྱི་ཡོད་རེད། ཡང་མིན་ན་སྐུར་འདེབས་བྱེད་ཀྱི་རེད། བྱས་ཙང་ང་རང་ཚོ་རྒྱུད་ལ་ཡང་དངོས་ཡོད་གནས་ཚུལ་མ་ཤེས་པའི་དབང་གིས་ལོག་ཤེས་དེ་ཡོང་གི་རེད། དཔེར་ན། ང་རང་ཚོའི་རྒྱུད་ལ་བདག་ཏུ་མ་གྲུབ་པ་ལ་བདག་ཏུ་གྲུབ་པར་འཛིན་པ། མི་རྟག་པ་ལ་རྟག་པར་འཛིན་པ། ད་འདི་འདྲ་ཡོང་གི་ཡོད་རེད། དོན་ཚང་མ་ག་རེ། ང་རང་ཚོ་དངོས་ཡོད་གནས་ཚུལ་མི་རྟག་པ་མ་ཤེས་པའི་དབང་གིས་རྟག་པར་འཛིན་དགོས། དེ་ཚོ་སྒྲོ་འདོགས་ཀྱི་ཡོད་རེད་ད། ཁྱེད་ཚོ་སྒྲོ་འདོགས་ཀྱི་ད་འདུག་སེ་བྱས་ནས་ཨ་ནི་ལོག་ཤེས་དེ་ཡོང་གི་རེད། ད་འདུག་སེ་བྱས། ད་ལོག་ཤེས་དེ་མེད་པ་བཟོས་པ་ལ་ཨ་ནི་ག་རེ། ང་ཚོ་རྒྱུ་མཚན་རྟགས་བཀོད་ནས་ཐལ་འགྱུར་བཀོད་ནས། ད་ང་ཚོ་ཐལ་འགྱུར་བཀོད་ཚར། སྒྲ་ཆོས་ཅན་མི་རྟག་པ་ཡིན་ཏེ་བྱས་པ་ཡིན་པའི་ཕྱིར་ལ་ཐལ་འགྱུར་བཀོད་ནས། ད་སྒྲ་བྱས་པ་ཡིན་པ་ཁས་ལེན་མཁན་མི་རྟག་པ་ཡིན་མིན་ལ་ཐེ་ཚོམ་ཟ་བསྡད་མཁན་སྒྲ་རྟག་པ་ཡིན་ས་རེད་བསམ་པའི་བསམ་བློ་ཡོང་མཁན་དེ་ལ་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ལ་ཐལ་འགྱུར་དེ་བཀོད་འོང་དུས། ཨ་ནི་ཁོ་ད་གིན་སྔོན་ལ་མཐའ་གཅིག་ཏུ་རྟག་པ་རེད་བསམ་པའི་བསམ་བློ་དེ་ཨ་ནི་ག་རེ་སོང་ན་འོ་རྟག་པ་ཡིན་ན་བསམ་པའི་ཐེ་ཚོམ་གྱི་ངོ་བོ་ལ་སྐྱེ་དེ་དུས་ཨ་ནི་ལོག་ཤེས་དེ་ག་རེ་ཆགས་འགྲོ་གི་རེད། ཐེ་ཚོམ་ཟེར་ཆགས་འགྲོ། ཐེ་ཚོམ་གྱི་བློ་དེ་སྐྱེ་ཡོང་གི་རེད་ཟེར་ད། མཁྱེན་སོང་། ལོག་ཤེས་དེ་ག་རེ་ཆགས་པ་ལབ་ན་ཐེ་ཚོམ་གྱི་བློ་ལ་སྐྱེ་ཡོང་གི་རེད། ད་ཐེ་ཚོམ་དེ་ཡང་བསྐྱར་ཐེ་ཚོམ་དེ་ག་ལ་ཡང་བསྐྱར་དཔྱད་པ་བྱས་ནས་རྒྱུ་མཚན་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་བྱེད་འོང་དུས་ཙམ་པ་ལ་ག་རེ་སོང་ནས། ཨོ་ད་སྒྲ་དེ་ཕལ་ཆེར་མི་རྟག་པ་རེད་མི་འདུག་ཕལ་ཆེར་ཁ་ས་རྟག་པ་རེད་མི་འདུག་ཕལ་ཆེར་མི་རྟག་པ་རེད་ཤག་བསམ་པའི་ཨ་ནི་ཡིད་དཔྱོད་ཀྱི་བློ་དེ་སླེབས་ཀྱི་རེད་ད། ཕལ་ཆེར་སྒྲ་མི་རྟག་པ་རེད་ཤག་བསམ། སྒྲ་མི་རྟག་པ་ཡིན་པ་ཤེས་ཀྱི་ཡོད་མ་རེད་ད། ཕལ་ཆེར་སྒྲ་མི་རྟག་པ་ཡིན་དགོས་ཀྱི་འདུག་རེད་ཤག་བསམ་པའི་བསམ་བློ་དེ་སླེབས་ཡོང་དུས་ད་ཡིད་དཔྱོད་དེ་སླེབས་ཡོང་བ་རེད་ད། སྒྲ་མི་རྟག་པ་མཐའ་གཅིག་ཏུ་འཛིན་པའི་བསམ་བློ་དེ་སླེབས་ཡོང་བ་རེད་ད། དུས་ཡིད་དཔྱོད་དེ་སླེབས་ཡོང་བ་རེད། ད་ཡིད་དཔྱོད་དེ་སླེབས་ཚར་བའི་རྗེས་ལ་ཡང་བསྐྱར་ཨ་ནི་ང་རང་ཚོ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཟེར་བ་རེད་ད། སོ་སོར་རྟོག་པའི་ཤེས་རབ་ཀྱིས་ཡང་ཡང་བསམ་པ་ལ་བརྟེན་ནས། འོ་ད་བསྒྲུབ་བྱ་ལ་ཡ་སྒྲ་མི་རྟག་པ་ཡིན་པ། བསྒྲུབ་བྱ་སྒྲ་མི་རྟག་པ་དེ་རེད་བ། སྒྲ་མི་རྟག་པ་ཡིན་པ་དེ་ལ་ངེས་པ་བརྟན་པོ་རྙེད་ཡོང་དུས་ཙམ་པ་ལ་སྒྲ་མི་རྟག་པ་རྟོགས་ཐུབ་པ་རེད། ད་བསམ་བློ་ཡང་ཡང་བཏང་སྒྲ་མི་རྟག་པ་རྟོགས་ཡོང་དུས་ག་རེ། བྱས་པ་ཡིན་པའི་རྒྱུ་མཚན་གྱི་རྟགས་ལ་བརྟེན་ནས་རྟོགས་ཡོང་དུས་ཙམ་པ་ལ། ད་དེ་འདྲའི་རྟོགས་མཁན་གྱི་སྒྲ་མི་རྟག་པ་དང་པོ་རྟོགས་མཁན་དེ་ག་རེ་ཆགས་པ་ལབ་ན་རྗེས་དཔག་ཟེར་ཆགས་འགྲོ་གི་རེད། རྟགས་ཅིག་ལ་བརྟེན་ནས་སྒྲ་མི་རྟག་པ་ང་རང་ཚོ་མི་མངོན་སུམ་གྱིས་མཐོང་ཡ་གང་ཡང་ཡོད་མ་རེད་བ། ད་རྒྱུ་མཚན་བསམ་བློ་བཏང་ནས་དང་པོ་རྟོགས་དགོས་ཀྱི་ཡོད་རེད། ད་རྒྱུ་མཚན་བསམ་བློ་བཏང་ནས་རྟོགས་འོང་དུས་ག་རེ་རྗེས་དཔག་གི་བློ་དེ་སྐྱེ་བ་རེད། ད་རྒྱུ་མཚན་འདི་ཡ་ག་རེ་ཟེར་ན་གོམས་འདྲིས་བསྟེན་གོམས་ནས་གོམས་པ་རྒྱུན་སྲིང་བྱས་ནས་ཨ་ནི་ག་རེ་རྟོགས་ཟིན་པ་དེ་སླར་ཡང་རྟོགས་པ་དེ་ལ་བཅད་ཤེས་ཆགས་འགྲོ་གི་ཡོད་རེད་ད། བཅད་ཤེས་དེ་ཡང་བསྐྱར་ཕར་བསམ་བློ་བཏང་བཏང་ནས་གོམས་པ་རྒྱུན་སྲིང་འོང་དུས་ཐ་མ་ཐ་མ་དེ་ག་རེ་མི་རྟག་པ་མངོན་སུམ་དུ་མཐོང་བ་རེད། ད་ང་རང་ཚོ་སྒོམ་བརྒྱབ་ནས་མི་རྟག་པ་མངོན་སུམ་མཐོང་བ་རེད། ད་ལྟ་ང་ཚོ་མི་རྟག་པ་དཔྱད་པ་བྱས་ནས་རྟོགས་དགོས་རེད། ད་སྒོམ་བརྒྱབ་ནས་འདུག་སེ་ཡོང་དུས་བསམ་ད་ག་རེ་ཟེར་ན་མི་རྟག་པ་མངོན་སུམ་ཁོ་རང་ཁྲ་ལམ་མེ་ཆགས་ཡ་དེ་འདྲ་མིག་གིས་མཐོང་བ་ནང་བཞིན་མངོན་སུམ་མཐོང་གི་རེད་ཟེར། ད་མངོན་སུམ་གྱི་བློ་དེ་སྐྱེ་བ་རེད། ད་མངོན་སུམ་ཡིན་པ་ཅིག་ལ་ཡ། མངོན་སུམ་ཚད་མ་ག་ལ་མངོན་སུམ་ཡིན་པ་ཅིག་ལ་ཅིག་སྣང་བསྡད་ཀྱི་ཡོད་པ་ཅིག་ལ་ཡང་ངེས་པ་མ་འདྲེན་གྱི་སྣང་ལ་མ་ངེས་པའི་བློ་དེ་གི་དེ་ལོགས་སུ་ཞིག་ཡོད། ད་འདི་འདྲ་ཡིན་ཙང་ང་རང་ཚོ་བློ་རིག་བདུན་དུ་དབྱེ་བ་འགྲོ་ཡོང་སྟངས་འགྲོ་དེ་འདི་འདྲ་འདྲ་ཆགས་རེད་ཅེས་ཞུ་གི་ཡོད། བྱས་ཙང་མངོན་སུམ་དེ་ཡང་ཡུལ་གསལ་བར་སྣང་ཡང་ཡུལ་ལ་ངེས་པ་མ་འདྲེན་པ་དེ་སྣང་ལ་མ་ངེས་པའི་བློ་ཆགས་ཡོད་ཙང་དེས་འགྲེལ་བཤད་རྒྱག་དགོས་ཡོད་ཙང་བློ་རིག་བདུན་ནང་ལ་མར་གསལ་པོ་བྱས་ནས་གསུངས་པ་རེད་ད། བྱས་ཙང་ད་ང་རང་ཚོ་བློ་རིག་བདུན་བཤད་སྟངས་འདྲ་བོ་དེ་འདུག་སེ་བཤད་དགོས་བསམ། དང་པོ་དེ་ག་རེ། དང་པོ་ང་ཚོ་ལོག་ཤེས་དེ་མར་བཤད། ཨ་ནི་ལོག་ཤེས་དེ་ལ་ཡང་ང་ཚོ་རྒྱུ་མཚན་དང་དེ་འདྲ་བསམ་བཏང་ཐེ་ཚོམ་དེ་སྐྱེ། ཐེ་ཚོམ་གྱི་དེ་མར་འགྲེལ་བཤད་རྒྱག་ད་ཐེ་ཚོམ་ལབ་ཡ་དེ་རྗེས་ལ་ཡིད་དཔྱོད་དེ་སླེབས་ཀྱི་ཡོད་ཙང་ཡིད་དཔྱོད་དེ་འགྲེལ་བཤད་རྒྱག་ཡིད་དཔྱོད་དེ་ད་དེ་ངས་འགྲེལ་བཤད་རྒྱག་ཡ་དེ་དང་ང་རང་ཚོ་ནམ་རྒྱུན་ང་རང་ཚོ་རྒྱུད་ལ་ཡ་ ནི་བློ་སྐྱེ་སྟངས་འདི་གས་དེ་ག་འདྲ་སྐྱེ་གི་ཡོད་མེད་དེ་རིམ་པ་བྱས་ནས། ང་རང་ཚོ་རྒྱུད་ལ་སྐྱེ་སྟངས། དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་བདེན་པ་བཞིའི་ཆོས་གསུང་སྟངས་དེ་ག་རེ། ཁོ་རང་ཉམས་མྱོང་གི་ཐོག་ནས་དང་པོ་སྡོམ་པ་ག་ཟེར་སྡུག་བསྔལ་བདེན་པ་དེ་ཤེས། དེའི་རྗེས་ལ་ཀུན་འབྱུང་བདེན་པ་དེ་མཁྱེན། དེའི་རྗེས་ལ་ཨ་ནི་འགོག་བདེན་ཟེར་ཡ་དེ་ཤེས། དེའི་རྗེས་ལ་ལམ་བདེན་ཟེར་ཡ་དེ་ཁོ་རང་གི་རྒྱུད་ལ་ག་འདྲས་ཅིག་ཤེས་ཡོད་པ་ནང་བཞིན་ང་རང་ཚོ་སེམས་ཅན་ཚོ་ལ་མར་བསྟན་པ་རེད་བ། དང་པོ་སྡུག་བསྔལ་བདེན་པ་དེ་མར་གསུངས། དེ་ནས་ཀུན་འབྱུང་བདེན་པ་དེ་གསུངས། འོ་འདུག་སེ་གསུངས་པ་རེད། དེ་ནང་བཞིན་ང་རང་ཚོ་དཔེ་ཆ་ནང་ལོགས་ལ་ཡ། དང་པོ་མངོན་སུམ་ཚད་མ། རྗེས་དཔག་ཚད་མ་འདུག་སེ་མར་གསུངས་ཡོད་རེད་དེ། ངས་འདི་ནས་མར་བཤད་དུས་ག་རེ་ང་རང་ཚོའི་རྒྱུད་ལ་ཡ་སྐྱེ་སྟངས་ཀྱི་རིམ་པའི་དབང་དུ་བྱས་ནས། གང་ཟག་བྱེ་བྲག་པ་གཅིག་གི་བློ་ལ་ལྟོས་ཏེ་རིམ་གྱིས་ཡུལ་ལ་འཇུག་སྟངས་ཟེར་བ་རེད། ང་ཚོའི་རྒྱུད་ལ་བློ་སྐྱེ་སྟངས་ཀྱི་རིམ་པའི་དབང་དུ་བྱས་ཏེ་བཤད་པ་ཡིན་ན་ལོག་ཤེས་དང་པོ་སླེབས་ཀྱི་རེད། དེ་ནས་ཐེ་ཚོམ་བྱས། དེ་ནས་ཡིད་དཔྱོད་བྱས། དེ་ནས་ག་རེ། ད་འདི་ང་ཚོ་སྤྱིར་བཏང་སྐྱེ་ཤི་བར་ད་ཡང་ཁ་ཤས་ཁ་ཤས་ལ་ཡང་གོ་རིམ་འཁྲུགས་ནས་སྐྱེ་བ་དེ་འདྲ་ཡོང་གི་ཡོད་རེད་བ། ཨ་ནི་དེ་ནས་རྗེས་དཔག་བྱས། དེ་ནས་བཅད་ཤེས་བྱས། མངོན་སུམ་སྐྱེ་གི་རེད། དེའི་རྗེས་ལ་གཞི་ནས་སྣང་ལ་མ་ངེས་པའི་འགྲེལ་བཤད་རྒྱག་དགོས་ཀྱི་ཡོད་རེད། ད་འདུག་བྱས་ནས་ང་ཚོས་འགྲེལ་བཤད་རྒྱབ་སྟངས་དེ་འདི་འདྲའི་འདྲ་བོ་ཅིག་རྒྱག་ཡ་ཡིན་ད། བྱས་ཙང་ད་དང་པོ་ང་ཚོ་ག་ལབ་རེད། ལོག་ཤེས་སྐོར་ལ་འགྲེལ་བཤད་རྒྱག་ཡ་ཡིན་ཙང་ལོག་ཤེས་ག་འདྲས་སྐྱེ་གི་ཡོད་རེད། ལོག་ཤེས་ལབ་ཡ་དེ་ག་འདྲས་སྐྱེ་གི་ཡོད་རེད་ལབ་ན། དངོས་ཡོད་གནས་ཚུལ་མ་ཤེས་པ་བྱས། ཡུལ་གྱི་གནས་ཚུལ་ཇི་ལྟ་བ་བཞིན་དུ་མ་ཤེས་པའི་བློ་དེ་གིས་ད་སྒྲོ་བཏགས་ནས། དངོས་ཡོད་གནས་ཚུལ་མ་ཤེས་པ་བྱས། ཨ་ནི་ང་ཚོ་འདི་མ་ཡིན་པ་ལ་འདི་ཡིན་ས་རེད་བསམ། ཨ་ནི་ཡིན་པ་དེ་ལ་འདི་མ་ཡིན་ཡིན་ས་མ་རེད་བསམ་ནས་ང་རང་ཚོ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཟེར་ཡ་དེ་བྱུང་གི་རེད་ཟེར་ད། དངོས་ཡོད་གནས་ཚུལ་ཤེས་ཀྱི་ཡོད་ན་ཨ་ནི་ང་ཚོ་བསམ་བློ་དེ་སླེབས་ས་རག་གི་མ་རེད་བ། མ་ཡིན་པ་ལ་རེད་བསམ་པའི་བསམ་བློ་དང་ཡིན་པ་ལ་མ་ཡིན་པ་རེད་བསམ་པའི་བསམ་བློ་དེ་ཡོང་། ད་མ་ཤེས་པའི་དབང་གིས་སྒྲོ་བཏགས་དེ་ཡོང་གི་ཡོད་རེད། སྒྲོ་བཏགས་ཡ་གི་ད་བསམ་བློ་དེ་འདྲ་ཡོང་གི་ཡོད་རེད། ད་འདི་ག་རེ་ལབ་ན། ཨ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་སྒྲོ་བཏགས་ཡ་ལ་སོགས་པ་དེ་གའི་ཡོང་སྟངས་འདྲ་བོ་དེ། ཡོང་སྟངས་དེ་ག་འདྲས་ཡོང་གི་ཡོད་རེད་ཟེར་དུས་ཙམ་པ་ལ་ཡུལ་དངོས་ཡོད་གནས་ཚུལ་མ་ཤེས་པའི་དབང་གིས་ཡོང་གི་ཡོད་རེད་ཟེར། ད་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྒྲོ་བཏགས་དུས་ག་རེ། ཡིད་དུ་འོང་བ་དེ་ལ་ཡིད་དུ་མི་འོང་བ་མཐོང་། ད་འདོད་ཆགས་ཁོང་ཁྲོ་སྐྱེ་ཡོང་གི་རེད། ཡིད་དུ་འོང་བ་དེ་ཡིད་དུ་མི་འོང་བ་མཐོང་། ཡིད་དུ་མི་འོང་བ་དེ་ལ་ཡིད་དུ་འོང་བ་མཐོང་། འོ་ད་འདུག་བྱས་ནས་ཆགས་པ་སྐྱེ་བ་ད། དེ་ཡུལ་དེ་ལ་ཡིད་དུ་འོང་བ་མ་ཡིན་པ་ཅིག་ལ་ཡིད་དུ་མི་འོང་བ་མཐོང་ནས་ཞེ་སྡང་སྐྱེ། ཡིད་དུ་མི་འོང་བ་ཅིག་ལ་ཡིད་དུ་འོང་བ་མཐོང་ནས་ཆགས་པ་སྐྱེ་དགོས་རེད། དེ་ལ་བརྟེན་ནས་ཆགས་སྡང་གི་ཤུགས་དེ་སྐྱེ་བ་ཤུགས་ཆེན་པོ་སྐྱེ་ཡོང་བ་རེད་ད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་ག་རེ་སྐྱེ་དགོས་རེད། དངོས་ཡོད་གནས་ཚུལ་མ་ཤེས་པའི་དབང་གིས་ཡོང་དགོས་རེད། བྱས་ཙང་ང་ཚོ་ཤེས་དགོས་རེད། སློབ་སྦྱོང་སྤྲད་དགོས་རེད་ཟེར་རྒྱུ་མཚན་དེ་རེད། བྱས་ཙང་ཤེས་པ་ཡིན་ན་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཡོང་གི་མ་རེད། དེ་ཚོ་གི་བསམ་བློ་ཆགས་སྡང་དེ་ཚོ་ཡོང་གི་མ་རེད། ད་ང་ཚོ་དངོས་ཡོད་གནས་ཚུལ་མ་ཤེས་པའི་དབང་གིས་ཡོང་བསྡད་ཀྱི་ཡོད་རེད། ཟེར་འདི་འདྲ་ཡིན་ཙང་ཆགས་སྡང་གཉིས་ཀྱི་སྐྱེ་ས་རྩ་བ་དེ་མ་རིག་པ་ལ་ཐུག་བསྡད་དང་། ཡུལ་གྱི་གནས་ཚུལ་དངོས་ཡོད་གནས་ཚུལ་མ་ཤེས་པ་མ་རིག་པ་དེ་ཐུག་གི་ཡོད་ཙང་། སྡུག་བསྔལ་ང་རང་ཚོ་རྒྱུད་ལ་ཆགས་སྡང་གཉིས་ལ་བརྟེན་ནས་སྐྱེ་བཞིན་ཡོད་ཀྱི་སྡུག་བསྔལ་གྱི་རྒྱུ་རྩ་བ་འདྲ་བོ་དེ་ག་རེ་ག་པར་ཐུག་གི་ཡོད་རེད་ཟེར་ན། ཡུལ་གྱི་གནས་ཚུལ་མ་ཤེས་པ་དེ་རེད། ད་མ་ཤེས་པ་དེ་གནས་ཚུལ་ག་ལབ་དགོས་རེད། མ་ཤེས་པ་ཁོ་རང་མ་རིག་པའི་ཆ་གཅིག་རེད། འདི་ལས་སྡུག་པ་དེ་ག་རེ། ཡུལ་མ་ཤེས་པའི་སྒང་ལ་ཡུལ་དེ་ལ་ཕྱིན་ཅི་ལོག་ཏུ་ལྟ་བ། ད་དངོས་ཡོད་གནས་ཚུལ་མི་རྟག་པ་ཡིན་པ་མ་ཤེས་པ་དེ་ལ་སྤྱིར་བཏང་ནས་ད་སྡུག་བསྔལ་གྱི་རྒྱུ་ད་རེད། དེ་ཡིན་ན་དེ་ཙམ་གནད་འགག་གང་ཡང་མ་རེད། ད་ད་དུང་འདི་ག་ལ་མི་རྟག་པ་ཡིན་པ་མ་ཤེས་པའི་སྒང་ལ་ང་ཚོ་ཡུལ་དེ་རྟག་པ་རེད་ཤག་ང་ཚོ་སོ་སོ་རྟག་པ་རེད་ཤག་བསམ་པའི་ཡུལ་ལ་ཕྱིན་ཅི་ལོག་པའི་བློ་དེ་ཡོད་རེད་ད། ད་འདི་དཔེ་མགོ་རྟིང་ལོག་བཞག་དགོས་ར། དངོས་ཡོད་གནས་ཚུལ་མི་རྟག་པ་རེད། ང་རང་ཚོ་རྟག་པ་རེད་བསམ། ད་མི་རྟག་པ་མ་ཤེས་པའི་ཁོ་རང་གིས་ང་ཚོ་ལ་སྡུག་བསྔལ་ཅིག་ཡོང་གི་ཡོད་རེད་དེ། ད་དུང་འདི་ག་ལ་ཐོས་པ་ཅིག་ལ་ང་རང་ཚོ་རྟག་པ་རེད་བསམ་པའི་བསམ་བློ་ཡུལ་ལ་ཕྱིན་ཅི་ལོག་ཏུ་ཞུགས་པའི་བློ་དེ་ཡོད། དེ་མ་རིག་པ། ད་མ་རིག་པ་ན་སྡུག་ཤོས་དེ་རེད་ད། མཁྱེན་སོང་། འོ་ད་དེ་མེད་པ་བཟོས་པ་ལ་མི་རྟག་པ་ཡིན་པ་དེ་ཤེས་དགོས་ཀྱི་ཡོད་རེད། བྱས་ཙང་ང་ཚོ་ཤེས་ཡོན་སྤྲད་དགོས་རེད། སློབ་སྦྱོང་སྤྲད་དགོས་རེད་ཟེར་འདི་ལ། སློབ་སྦྱོང་མེད་མཁན་དེ་གས་དེ་རི་ནང་བཞིན་སྤུངས་ནས་བསྡད་བསྡད་ཡོད་ན་མཉམ་དུ། སློབ་སྦྱོང་མེད་མཁན་ཁྱུ་གཅིག་མཉམ་དུ་བསྡད་བསྡད་ཡོད་ན། ཨ་ནི་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་ཀྱི་ཡོད་ཙང་། ཨ་ནི་ང་ཚོ་སློབ་སྦྱོང་ཟེར་སྤྲད་དགོས་ཡ་གལ་ཆེན་པོ་བྱས་ནས། ཨ་ནི་དེ་རིང་སང་ཉིན་ད་རྒྱ་གར་འདྲ་བོ་ཆ་བཞག་ན་ལུང་པ་གྲོང་གསེབ་ཅིག་འགྲོ་ན་ཡང་སློབ་གྲྭ་མེད་ཡ་ལུང་པ་དེ་འདྲ་ཡོད་མ་རེད། ད་སློབ་གྲྭ་ཟེར་བཙུགས་ནས་ཨ་ནི་མི་ཅིག་སློབ་སྦྱོང་སྤྲད་ཡ་གི་ཤེས་ཡོན་གཙོ་བོ་དེ་ག་རེ་ལབ་ན་མིའི་དཀའ་ངལ་སེལ་ཡ་ཆེད་དུ་རེད་བ། མིའི་དཀའ་ངལ་ཐོས་པ་བཟོ་ཡ་ཆེད་དུ་མ་རེད་བ། ད་ང་རང་ཚོ་དེ་རིང་སང་ཉིན་སློབ་སྦྱོང་ཏོག་ཤེས་སོང་ན་ཨ་ནི་མི་ལ་ཡ་ཨ་ནི་ག་ལབ་རེད། ད་ག་ན་གནོད་འཚེ་བྱེད་ཡ་ད་འདི་འདྲའི་གི་ད་ལག་ཆ་ལ་འགྱུར་འགྲོ་གི་འདུག་ད་འདི་ག་རེ་ལབ་ན་སློབ་སྦྱོང་བྱེད་ཡ་གི་ཀུན་སློང་འདི་འདང་གི་ཡོད་མ་རེད། ཡག་པོ་བྱས། ཀུན་སློང་ཁོ་རང་ཨ་ནི་ཅིག་གཞན་ཕན་གྱི་བསམ་བློ་དང་སྤྱི་ཚོགས་ལ་ཞབས་ཕྱི་ཞུ་ཡ་དང་དེ་འདྲའི་གི་བསམ་བློ་གང་ཡང་ཡོད་མ་རེད། སློབ་སྦྱོང་བྱེད་ཡ་དམིགས་ཡུལ་ཁོ་རང་ཨ་ནི་ཅིག་ཁ་ཤས་ནི་ལམ་དང་ལུགས་སྲོལ་བཟོ་འདྲ་བྱས་ནས་སློབ་སྦྱོང་བྱེད་ཀྱི་ཡོད་རེད་ལ། མང་པོ་ཅིག་ནི་སློབ་སྦྱོང་བྱེད་ཡ་གི་དམིགས་ཡུལ་ཁོ་རང་ཚེ་འདི་གི་ད་ཅིག་ལྟོ་གོས་དོན་དག་བྱེད་རྐྱང་པ་ལ་དམིགས་ནས། ད་ལྟོ་གོས་དོན་དག་ལ་མ་དམིགས་ཟེར་གྱི་ཡོད་མ་རེད། ད་ལྟོ་གོས་དོན་དག་བྱེད་དགོས་རེད། མ་བྱས་པ་ད་ཡོད་མ་བྱས་ན་ཡོང་གི་མ་རེད་བ། ང་ཚོ་མི་ཚེ་སྐྱེལ་དགོས་རེད་བ། ཡིན་ན་དམིགས་ཡུལ་གཙོ་བོ་དེ་དེའི་སྒང་ལ་བཞག་ནས་སློབ་སྦྱོང་བྱེད་པ་དེ། ད་རྒྱ་མིའི་གི་ལྟད་མོ་ཅིག་ཡོད་པ། ག་རེ་ཟ། རྒྱ་མིའི་གི་གློག་བརྙན་ཅིག་ག་རེ་ཟ། འདི་ལྟད་མོ་འདི་མིང་ག་ས་འདི་འབྲུ་དཀར་ལྷ་མོ་ལབ་ཡ་ཅིག་ཡོད། ལྟད་མོ་འདི་མིང་ག་ས་བའི་སུ་ཏན་ལབ་ཡ་ལྟད་མོ་ཅིག་ཡོད། འདི་ནང་ལོགས་ལ་སྤུ་གུ་ཅིག་སྐྱོར་གི་འདུག་སློབ་སྦྱོང་བསླབ་དུས་ཙམ་པ་ལ་དགེ་རྒན་མ་བསླབ་ཁོ་རང་གིས་སྐྱོར་གི་འདུག་ག་ས། ཡི་གེ་ཡོན་ཏན་ཀུན་གྱི་གཞི། ལྟོ་གོས་འཚོལ་བའི་ཐབས་མ་ཡིན་ཟེར་སྐྱོར་གི་འདུག་ང་སྐྱོར་གི་འདུག་འདི་རྒྱུ་རྒྱ་ཡིག་ནང་ཡོད་ཡིན་གྱི་རེད། ད་འདི་བོད་སྐད་ནང་བསྒྱུར་འདུག་ཡི་གེ་ཡོན་ཏན་ཀུན་གྱི་གཞི། ལྟོ་གོས་འཚོལ་བའི་ཐབས་མ་ཡིན་ཟེར་ལབ་གི་འདུག་འོ་ད་འདི་དངོས་ཡོད་གནས་ཚུལ་རེད། རེད་བ། ད་རྒྱ་མི་གི་གློག་བརྙན་འདི་འདྲ་ཡང་གཅིག་འདི་འདྲ་ཞིག་འདུག་ཨམ་ཆི་ཞི་ལའི་ལ་ཟེར་ཞིག་འདུག་ད་ཚོ་ཁྲིད་དེ། སྨན་གཞུང་སློབ་སྦྱོང་བྱས་དམིགས་ཡུལ་འདི་མི་ལ་ཕན་ཐོགས་བྱས་བྱེད་དུ་རུ་མ་གཏོགས་སོ་སོ་གི་ལྟོ་གོས་དོན་དག་གཅིག་པོ་མ་རེད་ཅེས་གསུངས་ཡོང་གི་འདུག་དེ་རེད་བ། ད་དོན་དག་རྡོག་རྡོག་དེ་རེད། དངོས་ཡོད་གནས་ཚུལ། ཙང་ང་རང་ཚོ་མང་པོ་ཅིག་སློབ་སྦྱོང་བྱེད་སྟངས་ཀྱི་དམིགས་ཡུལ་འདི་ཨ་ནི་སོ་སོ་ལྟོ་གོས་རྐྱང་པ་དང་དེ་འདྲས་ཅིག་སྒང་ལ་མ་གཏོགས་མེད་དུས། ཨ་ནི་ལྟོ་གོས་འགྲིག་སོང་ན་འགྲིག་གི་ཡོད་པ་ཡིན་ཙང་། ཨ་ནི་ད་དེ་ལྷག་མ་དེ་གཞན་ཕན་གྱི་བསམ་བློ་དེ་སླེབས་ཀྱི་ཡོད་མ་རེད། ཨ་ནི་གཞན་ལ་གནོད་ཡས་ཀྱི་རྒྱུ་ལ་འགྲོ་གི་ཡོད་ཙང་། ད་ང་རང་ཚོ་བསམ་བློ་བཏང་སྟངས་ཀྱི་སློབ་སྦྱོང་བྱེད་ཡས་ཀྱི་བསམ་བློ་བཏང་སྟངས་དེ་དུད་འགྲོ་ལས་ལྷག་པ་ཅིག་བྱེད་དགོས་ཡས་དེ་གནད་འགག་ཚ་བོ་རེད། ད་ང་ཚོ་མི་ཡིན་པའི་སྐད་ཆ་ར། མི་ཡིན་དུས་ཙམ་པ་ལ་དུད་འགྲོ་ལས་ལྷག་པ། སྐྱེས་བུ་ཆུང་འབྲིང་ཆེ་གསུམ་ཟེར་ཤེས་ཀྱི་ཡོད། བྱས་ཙང་དུད་འགྲོ་ལས་ལྷག་པ་བསམ་བློ་དགོས་ཡས་གལ་ཆེན་པོ་རེད། ཚེ་འདིའི་ལྟོ་གོས་གཅིག་པོའི་ཆེད་དུ་ལ་སློབ་སྦྱོང་གནང་འདི་འདྲ་བྱས་པ་ཡིན་ན། འདི་ན་ནི་ཚེ་འདི་གཅིག་པོ་བསམ་བློ་ད་དུད་འགྲོ་ལ་ཡོད་ར། དུད་འགྲོ་འདི་ཧ་ལས་གལ་མི་འདུག་འདི་དུད་འགྲོ་ལ་ཡོད་ར། འདི་ལ་ཧ་ལས་གལ་ཡོད་མ་རེད། ད་ང་རང་ཚོ་སློབ་སྦྱོང་བྱེད་དགོས་ཡ་གི་བསམ་བློ་དེ་དམིགས་ཡུལ་འདི་ཚེ་འདི་ཙམ་མ་ཡིན་པ་ཚེ་རབས་ཕྱི་མ་ལ་བསམ་བློ་བཏང་ཡ། ད་ཚེ་འདི་ལ་ཡིན་ན་ཆ་བཞག་ཡིན་ན་སོ་སོ་ཙམ་མ་ཡིན་པ་གཞན་སྤྱི་ཚོགས་ལ་བསམ་བློ་བཏང་ནས་ལས་ཀ་བྱེད་དགོས། སློབ་སྦྱོང་བྱེད་དགོས་དེ་ཞེ་པོ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དམིགས་བསལ་གྱི་ང་རང་ཚོ་ད་དེ་རིང་སང་ཉིན་བོད་པ་ཡིན་ཙང་། བོད་རིགས་ཡིན་ཙང་། ད་ཛ་དྲག་གི་གནས་སྟངས་བོད་སྤྱི་པའི་དོན་དག་ལ་ནི་དགོངས་པ་བཞེས་ནས་སློབ་སྦྱོང་གནང་དགོས་དེ་ང་ཚོ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་འོ་འདི་ང་རང་ཚོ་དགོངས་པ་བཞག་ཅིག་རེད་བ། ད་གང་ལྟར་རྒྱལ་བ་པཎ་ཆེན་གཉིས་ཀ་གི་དགོངས་པ་ད་ག་རང་རེད། ད་མཁྱེན་སོང་། ད་ག་རང་སྒང་ལ་འགྲོ་བསྡད་ཀྱི་ཡོད་རེད། ད་ང་རང་ཚོ་རྒྱལ་དབང་སྐུ་མདུན་རྒྱལ་བ་དོན་གྱི་བདག་པོ་ཡིན་ན་ཡང་ད་དགོངས་པ་ད་ག་རང་རེད་ལ། ཨ་ནི་ད་པཎ་ཆེན་ད་ད་ལྟའི་སྐུ་ཐོག་འདི་ད་ང་ཚོའི་ག་ལབ་དགོས་རེད། མཇལ་ཡ་ད་དེ་འདྲ་གང་ཡང་བྱུང་ཡོད་མ་རེད་དེ། སྐུ་ཐོག་གོང་མ་གི་བསླབ་བྱ་ཁོ་རང་ད་ག་རང་རེད་དོ། ད་པཎ་ཆེན་རིན་པོ་ཆེའི་བསླབ་བྱ་དེ་གའི་དེ་མར་གཟིགས་དང་། བཀའ་སློབ་དེ་གའི་དེ་མར་ཉན་དང་། ང་ཚོ་ད་ག་རང་ཧ་གོ་ད་དེ་ག་རང་ཁོ་རང་། འོ་ད་འདུག་སེ་རེད། ད་ང་ཚོ་ད་ནམ་རྒྱུན་ནས་གསུངས་བསྡད་ཀྱི་ཡོད་རེད། ལྟ་བའི་མིག་དང་ཁོག་པའི་སྙིང་ཡིན་ཞེས་གསུངས་ཀྱི་ཡོད་རེད། དེ་ཁ་ནས་བཤད་པས་ཕན་གྱི་མ་རེད་བ། ལག་ལེན་སྒང་ལ་འགྲོ་དགོས་རེད་བ། འོ་ད་འདི་རེད། བྱས་ཙང་ཁོང་རྣམ་པ་གཉིས་ཀྱིས་ག་རེ་གསུངས་ཡོད་པ་འདི་ང་ཚོས་ཀྱི་ད་ཚང་མ་ལག་ལེན་སྐྱེལ་ཐུབ་ན་ནི་ཡག་པོ་ཞེ་པོ་རེད། རྗེས་སུ་ཡི་རང་རེད། དགོས་ཀྱི་ཡོད་རེད། ད་དེ་འདྲ་མ་བྱུང་བ་ཡིན་ན་སོ་སོའི་མི་ཚེ་ནང་ལོགས་ལ་རྐང་གཅིག་ལས་མེད་ན་ལག་ལེན་སྒང་ལ་འགྲོ་ཐུབ་ཡ་གི། འགྲོ་མ་ཐུབ་ཡ་རིགས་ཡིན་ན་གནས་ཚུལ་ཁ་ཁ་རེད། མ་འགྲོ་ཐུབ་ཡ་གི་རིགས་ཡིན་ན་འགྲོ་དགོས། ད་འགྲོ་ཡ་གི་འབད་བརྩོན་བྱེད་དགོས། ད་དེ་འབད་བརྩོན་མ་བྱས་པ་ཡིན་ན་ང་རང་ཚོ་ངོས་ནས་ནོར་བསྡད་ཡོད་རེད། ད་འགྲོ་ཐུབ་ཡ་ཡི་རིགས་ཅིག་ཡིན་བཞིན་དུ་ལ་ཡ་མ་འགྲོ་བྱས་སོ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 ་ད་ག་སེ་བྱས། ད་གི་ལོ་ངན་པ་རེད་ལབ་དགོས་རེད་པས། སྣང་མེད་བཏང་རེད་ཟེར་དགོས་རེད། ད་དེ་འདྲ་བྱས་ནས་འགྲོ་བ་ཡིན་ན་ཨ་ནི་སོ་སོའི་མི་ཚེ་འདི་ལ་མི་ཚེ་སྟོང་པ་རེ་ཆགས་འགྲོ་གི་རེད་ལ། ཨ་ནི་བོད་རིགས་ཅིག་ལ་སྐྱེས་པ་དེ་སྐྱེ་སྒོ་མ་ཆོད་པའི་བཟོ་འདྲ་ཆགས་ཀྱི་རེད། ད་ཁྱེད་ཚོ་འདི་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་ཐུགས་ལ་བཞག་རོགས་གྱིས་ཞུ་ཡ་ཡིན། ཨ་ནི་ཁྱེད་རང་ཚོ་འདྲ་བོ་ཆ་བཞག་ཡིན་ན་བོད་རིགས་གཙང་གཙང་རེད། ད་དྲང་པོ་བཤད་ན་ཕ་དང་མ་ཚང་མ་བོད་རིགས་གཙང་གཙང་ཆགས་ཀྱི་ཡོད་རེད། ད་ང་ཡིན་ན་ཕྱེད་ཀ་རེད། ད་ངའི་ཨ་མ་ལགས་ནི་རྒྱ་གར་རེད། ར། རྒྱ་གར་ཁྲུས་ནས་མ་དག་པ་རེད། མོ་རང་རྒྱ་གར་ལྷོ་ཕྱོགས་ཀྱི་མི་རེད། ད་ལྟ་ཡིན་ན་ངའི་སྤུན་ཀྱག་ཨ་མའི་སྤུན་ཀྱག་ཆ་ཚང་ང་ཡ་ཧ་གོ་གི་ཡོད་རེད། ཚང་མ་རྒྱུས་ཡོད་རེད། ནང་འདི་གི་ཚང་མ་ངའི་རྒྱུས་ཡོད་རེད། ད་རྒྱ་གར་གཙང་མ་རེད། དེའི་ནང་བྲམ་ཟེའི་རིགས་རེད། མཁྱེན་སོང་། འོ་དེ་འདྲ་རེད། ད་ངའི་པཱ་ལགས་བྱེད་དགོས་བྱས་ད་བོད་པ་རེད་མ་གཏོགས། ཨ་མ་ལགས་ད་རྒྱ་གར་ཁྲུས་ནས་མ་དག་པ་རེད། ད་མཁྱེན་སོང་། ད་ང་ཕྱེད་ཀ་རྒྱ་གར་རེད། ཕྱེད་ཀ་བོད་པ་བཟོ་འདྲ་ཆགས་བསྡད་ཡོད་རེད། འོ་ད་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་ང་རང་ངོས་ནས་ཞེན་ཁོག་འདྲ་བོ་དེ་ད་གཉིས་ཀ་ལ་ཡོད་བསྡད་པ་འདྲ་བོ་ཅིག་རེད། ད་རྒྱ་གར་ལ་ཞེན་ཁོག་ཡོད་ཐག་ཆོད་ཡོད། ད་ཡང་ད་སྐྱག་རྫུན་བཤད་ན་རྫུན་མ་རེད་བ། མ་བི་བཤད་ན་ཡག་པོ་ཡོད་མ་རེད། ང་རང་རྒྱ་གར་ལ་སྤོབས་པ་བྱེད་ཀྱི་ཡོད། རྒྱ་གར་མི་རིགས་ཟེར་དུས་དངོས་གནས་དྲང་གནས་ལོ་རྒྱུས་ཀྱི་ཐོག་ནས་བལྟས་པ་ཡིན་ན་འདྲ། ཤེས་བྱ་ཡོན་ཏན་གྱི་ཕྱོགས་ནས་བལྟས་པ་ཡིན་ན་འདྲ། རྒྱལ་ཁབ་ཀྱི་ངོས་ནས་བལྟས་པ་ཡིན་ན། ད་ལྟ་འཛམ་བུ་གླིང་ནང་ལོགས་ལ་སྟོབས་ཆེན་རྒྱལ་ཁབ་གྲས་ལ་ཡར་འགྲོ་གི་འདུག་མ་གཏོགས་མར་འགྲོ་གི་མི་འདུག་གང་ཚ། འོ་དེ་འདྲའི་གི་ཆ་ནས་ད་ལྟའི་གནས་སྟངས་ཆ་ནས་བཤད་པ་ཡིན་ན་ཧ་ལས་རེད་ད། ཨ་ནི་ད་ང་རང་གི་འཚར་ལོངས་བྱུང་ས་དང་སློབ་སྦྱོང་བྱེད་ས་དང་ད་གང་རང་མི་ཚེ་ནང་ལོགས་ལ་ད་ཅིག་གང་ག་ནི་བོད་པའི་གི་ཆ་ནས་བྱུང་རེད། ང་རང་ཕ་ཡི་བོད་པ་རེད། དེ་འདྲའི་གི་ཆ་ནས་ང་རང་ངོས་ནས་དངོས་གནས་དྲང་གནས་བོད་རིགས་གཅིག་ལ་སྐྱེ་བ་ཁོ་རང་སྐལ་བ་བཟང་པོ་རེད་བསམ། དམིགས་བསལ་ང་རང་སློབ་སྦྱོང་བྱེད་ཡ་གི་ནང་ཆོས་སློབ་སྦྱོང་བྱས་ད། ཨ་ནི་ཅིག་སྐུ་མདུན་གྱི་ད་རྩ་བའི་བླ་མ་སྐུ་མདུན་དེ་འདྲ་ཅིག་མཇལ་བ་ཁོ་རང་ང་མི་ཚེ་ཁོ་རང་སྐལ་བ་བཟང་པོ་ཞེ་པོ་ཅིག་ཡིན་བསམ་བསམ་འདྲ་བོ་ཅིག་ རྒྱལ་ཁབ་གཞན་དག་ཅིག་གི་སི་ཊི་ཛན་ཅིག་སྐྱེ་བ་ལ་ང་ཞེ་པོ་ཞེ་པོ་ཧ་ལས་ཀྱི་མེད། ད་བོད་རིགས་སྐྱེ་བ་དེ་འོ་ན་སྐྱབས་བཅོལ་ཡིན་ན་ཡང་ང་རང་ཚོ་གནས་སྟངས་ཁོ་རང་སྐྱབས་བཅོལ་གྱི་གནས་སྟངས་རེད་དེ། ཡིན་ན་ཡང་སོ་སོའི་རྐང་པ་ལ་ལངས་ཐུབ་པ་མ་ཟད་འཛམ་བུ་གླིང་ལ་ཕར་ཞབས་འདེགས་ཞུ་ཐུབ་ཡ་གི་ཆོས་ཀྱི་ཐོག་ནས་ཞབས་འདེགས་ཞུ་དགོས་རེད། ད་འཛམ་བུ་གླིང་གི་ད་སྐུ་མདུན་ལྟ་བུ་ཆ་བཞག་ན་ཤེས་ཡོན་གྱི་སྡེ་ཚན་གྱི་ནང་ལ་ཡིན་ན་ཆ། ཁ་ས་ད་བསྟན་འཛིན་བདེ་སྐྱིད་མར་ཐོན་སོང་ད། ག་ཟེར་བ་རེད། ཤེས་ཡོན་གྱི་སྡེ་ཚན་ཡིན་ན་འདྲ། ཁོར་ཡུག་གི་ནང་ལ་ཡིན་ན་འདྲ། ད་ག་བ་ཡིན་ན་འཛམ་བུ་གླིང་གང་ག་ལ་ཡ། ང་ཚོས་ཕར་ཞབས་འདེགས་ཞུ་བ་རེད། ད་དེ་རིང་སང་ཉིན་ཚན་རིག་གི་ནང་ལ་ཡིན་ན་སེམས་ཁམས་རིག་པ་ནང་ལ། ཨ་ནི་ང་རང་ཚོ་གི་ཆོས་ཀྱི་རིག་གཞུང་དེ་འཛམ་བུ་གླིང་གི་ཚན་རིག་པ་ཚོ་གི་ད་ཧ་ལས་ཀྱི་ད་གནས་སྟངས་དེ་འདྲ་ཞིག་ཆགས་བསྡད་ཀྱི་ཡོད་རེད། ད་རྒྱལ་བ་དོན་གྱི་བདག་པོ་བཀའ་དྲིན་ཞེ་པོ་ཞིག་ར་དངོས་གནས་དྲང་གནས་བཀའ་དྲིན་རེད། ཨ་ནི་ང་རང་ཚོ་ངས་སྐད་ཆ་ཁ་རི་ཁ་ཐུག་ཅིག་ཞུས་པ་ཡིན་ན་ད་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་ཆོས་ཕྱོགས་ཀྱི་ལོ་རྒྱུས་ཐོག་ནས་བསམ་བཏང་བ་ཡིན་ན་སངས་རྒྱས་1000་འཛམ་བུ་གླིང་ལ་ཕེབས་པ་ཡིན་ན་ད་ང་རང་ཚོ་ལ་བཀའ་དྲིན་ཆེ་ཤོས་དེ་རྒྱལ་བ་ཤཱཀྱ་ཐུབ་པ་ཆགས་ཀྱི་ཡོད་རེད་ད། ད་རྒྱལ་བ་ཤཱཀྱ་ཐུབ་པ་ནི་མར་མགོན་པོ་ཀླུ་སྒྲུབ་ནས་མར་སོང་ནས་ད་རྒྱ་གར་གྱི་པཎ་གྲུབ་དེ་ག་རེ་ཞིག་ཕེབས་ཡོད་རེད་དེ། བཀའ་དྲིན་ཆེ་བོ་རེད། མཛད་པ་འཕྲིན་ལས་ཞེ་པོ་ཅིག་རྒྱས་རེད་དེ། ཨ་ནི་ད་ག་ནང་བཞིན་བོད་ནང་ཆ་བཞག་ན་ཆོས་རྒྱལ་སྲོང་བཙན་སྒམ་པོ་ནས་བཟུང་ནས་མར་བོད་སྤྱི་ལ་ཕན་པ་ད་ཕྱག་ལས་ཞེ་པོ་ཅིག་གནང་ཡོད་དེ། ད་ལྟའི་གི་རྒྱལ་དབང་གི་ནང་བཞིན་དངོས་གནས་དྲང་གནས་བཀའ་དྲིན་ཡོད་མ་རེད་ད། ད་ཚང་མ་ནང་ནས་བཀའ་དྲིན་ཆེ་ཤོས་དེ་རེད། ང་ཚོ་ཛ་དྲག་ཉག་ཕྲ་དེ་འདྲའི་སྒང་ལ་དངོས་གནས་དྲང་གནས་ང་རང་ཚོ་ལྷོད་ལྷོད་བྱས་ནས་བསྡད་རྒྱུ་ཡོད་པ་དང་ང་རང་ཚོ་སོ་སོའི་རྐང་པ་སྒང་ལ་ལངས་ཐུབ་པ་མ་ཟད། ཨ་ནི་འཛམ་བུ་གླིང་ལ་ཡང་ཞབས་འདེགས་ཞུ་ཐུབ་ཡས་ཀྱི་དེ་འདྲས་ཀྱི་ད་ཕྱག་ལས་གནང་བསྡད་ཡོད། ད་སྐུ་མདུན་དངོས་གནས་དྲང་གནས་ད་དམིགས་བསལ་གྱི་སྐུ་མདུན་དང་པོ་ཁོ་རང་ནས་ཡ་རྒྱལ་སྲིད་ཆུ་བཞི་ལ་ཡ་བཞེས་བསྡད་དུས་སྒང་ལ་ཡ་ཨ་ནི་བོད་རྒྱལ་ཁབ་དེ་དཔེ་ཞེ་པོ་ཅིག་ཐང་པོ་དང་བདེ་པོ་ཅིག་དང་ཞེ་པོ་ཡག་པོ་ཅིག་དང་བཀྲ་ཤིས་ལོ་ལེགས་དེ་འདྲ་རྩ་བ་ཉིད་ནས་མ་རེད། ལྷ་ས་བ་ཚོ་ནམ་རྒྱུན་གཞས་བཏང་ཡོད་རེད་ཟེར་ར། ཕུད་སོ་ལ་དང་ཕུད་སོ་རྩབ་རའི་ཆ་ལ་ཕུད་སོ་ཞེས་གསུངས་པ་རེད་ཟེར་གི་རོ། ད་གང་ལྟར་དཔེ་བོད་རྒྱལ་ཁབ་དེ་དུམ་བུ་དུམ་བུ་བཟོས་འགྲོ་རྩ་སྟོང་ཆོས་དང་སྲིད་དང་གང་ཅིའི་ཐོག་ནས་ག་གེ་མེད་མཁན་འདྲ་བོ་ཅིག་བཟོས་ནས་ཨ་ནི་ཡར་ཕྱག་ལ་ཡར་ཕུལ་བཞག་པ་ཅིག་རེད། ད་ད་ལྟ་སྐུ་མདུན་སྐུ་ལས་བསྐྱོན་དེ་འདྲ་བྱས་ནས་ད་ད་ལྟ་བསྡད་དེ་རེད། ད་དེ་རིང་སང་ང་ཚོ་དམིགས་བསལ་གྱི་གཟབ་གཟབ་བྱེད་དགོས་འདུག་དམིགས་བསལ་གྱི་ད་ད་ལྟའི་དུས་ཚོད་འདི་ལ་ཁ་ས་ཁ་ཉིན་འདི་བ་ལ་ཨ་ནི་འདི་ཟིན་འདུག་ཟེར་གི་རོ། ག་ཟེར་བ་རེད། རྒྱ་མིའི་སོ་པ་དེ་འདྲས་ཟིན་འདུག་ཟེར། ཨ་རི་ནང་ཟིན་འདུག་རྒྱ་གར་གྱིས་ཟིན་མི་ར། ད་ཁ་ས་ཁ་ཉིན་ང་ཚོ་ལོ་ཆུང་བ་ཚོ་གཟབ་གཟབ་གནང་། ད་ཅིག་དམིགས་བསལ་གྱི་དྲ་རྒྱ་ནང་ཕེབས་མཁན་དེ་ཚོ་ཡིན་ན། ཕེ་སི་བུག་དེ་འདྲ་ཕེབས་དུས་ཨ་ནི་ཅིག་མཆན་ལྟ་ཡ་དེ་འདྲ་ཡིན་ན་ལམ་སང་ཁོ་ར་ཁ་ངན་ཚིག་ངན་དེ་འདྲ་མ་བྱེད་པ་བྱེད། ཤེས་ཡོན་ཡོད་མཁན་རྣམ་དཔྱོད་ཡོད་མཁན་རེད་བསམ་བློ་བཏང་། ད་དེ་ཚོ་གི་ཅིག་ཁ་ངན་ཚིག་ངན་བཤད་དུས་སོ་སོ་གི་ལམ་སང་ང་རེ་ཡ་འདྲ་བོ་དེ་འདྲ་ད་ཨེ་འདྲ་བྱས་ནས་དེ་འདྲ་བཤད་ཡ་དེ་འདྲ་རྩ་བ་ཉིད་ནས་མ་ན་བསམ་བློ་བཏང་དཔྱད་པ་བྱེད་ཡ་མ་བྱེད་ར། ཡ་བྱེད་དགོས་ཡ་རིགས་ཁར་དུ་བྱེད་མི་དགོས་ཡ་རིགས་ཁར་དུ་ད་རྣམ་དཔྱོད་བེད་སྤྱོད་བཏང་བྱས་སོ་སོ་གི་འདི་བྱེད་ཡ་གི་ང་རང་ཚོ་སྤྱི་ཚོགས་དཀྲུག་ཡ་གི་ཆེད་དུ་ང་ནས་ཕ་ནས་བཏང་ཡོང་གི་ཡོད་རེད་ད། ཕ་ནས་བཏང་ཡོང་བར་ང་ཚོས་ཁོང་ཚོའི་རྗེས་ལ་འགྲོ་བ་ཡིན་ན་ཨ་ནི་ད་དངོས་གནས་དྲང་གནས་ལྐུགས་པ་ལྐུགས་རྟགས་བསྟན་གྱི་ཡོད་རེད། འོ་འདི་ཡིན་གཅིག་མིན་གཅིག་མཁྱེན་པ་བྱས་ཡ། ལྷག་པར་དུ་ད་ལྟའི་འོས་ཤོག་གི་གནས་སྟངས་འདི་ག་ལ་ཟང་ངེ་ཟིང་ངེ་བཟོས་ཀྱི་ད་ཉེན་ཁ་དེ་ལས་སླ་པོ་ཞེ་པོ་ཅིག་ཡོད་རེད་ད། བཟོ་བདེ་པོ་ཞེ་པོ་ཅིག་ཡོད་རེད་ད། འདི་བརྗོད་གཞི་ཅིག་ཚ་པོ་ཚ་པོ་འགྲོ་བསྡད་ཡོད་རེད། ཨིན་ཇིའི་ཚིག་ཏུ་མ་བཤད་ན་ཧོཊ་སི་པོཊ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་མེ་དང་མ་སོ་སྤར་བདེ་པོ་ཡོད་ཚུལ་ཁོང་ཚོ་འདིའི་གོ་སྐབས་འདི་བླང་གི་ཡོད་རེད་བ། དེ་བླངས་ནས་ཨ་ནི་སྤྱི་ཚོགས་དཀྲུག་ཡ་གི་ད་དེ་ཉེན་ཁ་དེ་ཞེ་དྲག་ཆེན་པོ་རེད། ཨ་ནི་དམིགས་བསལ་གྱི་ད་ཞེད་སྣང་ཚ་པོ་ཅིག་ལ་ད་སོ་པ་དང་སོ་པ་རེད་དེ། ད་གཅིག་བྱས་ན་སོ་པ་མ་ཡིན་པ་ཡང་བྱེད་སྲིད་པ་ཡིན་གྱི་རེད། ད་ཁ་སང་ཉེ་ཆར་ཅིག་ལ་ཁྱེད་རང་ཚོ་གིས་མཐོང་ཡོད་ར་གཟིགས་ཡོད་ར། རྒྱལ་བ་རིན་པོ་ཆེ་གི་དམ་ཕྲུག་དེ་འདྲས་བྱས་ནས་སྐུ་མདུན་གྱི་ལས་ཤོག་སྒང་ལ་ཨ་ནི་ཡི་གེ་དེ་འདྲས་རྫུན་མ་དེ་འདྲས་བྲིས་བྱས། ད་དེ་འདྲས་ཀྱི་ད་ཅིག་བྱེད་ཕོད་ཡ་གི་ད་གནས་སྟངས་ཅིག་ག་ལ་སླེབས། ང་ཚོ་བཟང་སྤྱོད་ཉམས་འགྲོ་གི་ཡོད། ད་ཡིན་ན་ཡང་མི་གཅིག་གཉིས་ཉམས་དགོས་པ་རེད། དེ་ཁྱད་པར་ཁྱད་ཡོད་མ་རེད། སོ་སོའི་ངོས་ནས་འཐུས་ཤོར་མ་འགྲོ་བའི་ཞེ་པོ་ཅིག་གལ་ཆེན་པོ་རེད། ཧུར་ཐག་བྱེད་དགོས་ཡ་གལ་ཆེན་པོ། ང་ཚང་མ་གི་སྐུ་མདུན་ལ་ཡ་བརྩེ་བ་ཡོད་ཅིག་ཡོད་ཟེར་ཡ་དེ་ཁ་ཙམ་མ་ཡིན་པ་དངོས་གནས་དྲང་གནས་ལག་ལེན་སྒང་ལ་མཇིང་པ་སྒང་ལ་འཁྱེར་བྱས་སོ་སོའི་གི་འགན་འཁྱེར་ནས་འགྲོ་ཐུབ་དགོས་ཡ་དེ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ར། འོ་དེ་འདྲ་ཡིན་ཙང་ཁྱེད་རང་ཚང་མ་གནང་རོགས་གནང་ཞེས་ངས་རེ་བ་ཞུ་གི་ཡོད་ད། ངས་འབོད་སྐུལ་ཞུ་གི་ཡོད། ཁྱེད་རང་ཚོ་དེ་འདྲའི་སྒང་ལ་གཟབ་གཟབ་གནང་ར། གཟབ་གཟབ་གནང་བྱས་ད་ཅིག་ཕེ་སི་བུག་དང་དེ་འདྲའི་སྒང་ལ་ང་ཚོ་ངོ་དེབ་དེ་འདྲའི་སྒང་ལ་ཐོན་གྱི་ཡོད་ན་ཡག་པའི་ཕྱོགས་ལ་ཐོན་ན་མ་གཏོགས་སྡུག་པའི་ཕྱོགས་ལ་ཨ་ལ་མ་ཐོན་སྔོན་ལ་བསམ་བློ་དྲུག་གསུམ་18་བཏང་བྱས་ཅིག་མཆན་ཅིག་བཏབ་དགོས་ན་བསམ་བློ་བཏང་བྱས་ག་འདྲ་བྱེད་དགོས་བལྟ་མ་གཏོགས་ལམ་སང་སྤྱི་ཚོགས་ཀྱི་ནང་ལོགས་ལ་ཅིག་ཁ་ངན་ཚིག་ངན་བཤད་ནས་དཀྲུག་ཡས་ཀྱི་རྒྱུ་རྐྱེན་ལ་མ་འགྲོ་བ་བྱེད་དགོས་ཡ་དེ་གལ་ཆེན་པོ། སོ་སོའི་ངོས་ནས་དཀྲུག་ཡས་ཀྱི་ཆེད་དུ་དམིགས་ནས་བྲིས་ཀྱི་ཡོད་ཀྱི་མ་རེད་དེ། ཡིན་ནའི་གི་ཚིག་བྲིས་སྟངས་ཀྱི་དབང་གིས་མི་སྤྱི་ཚོགས་དཀྲུག་ཡས་ཀྱི་རྒྱུ་རྐྱེན་ལ་ཆགས་ཡས་ཀྱི་ཉེན་ཁ་ཚ་པོ་ཞེ་པོ་རེད། ད་དེ་རིང་སང་ཉིན་ མཁྱེན་སོང་། འོ་དེ་འདྲ་ཡིན་ཙང་གཟབ་གཟབ་གནང་རོགས་གནང་ཅེས་ཞུ་ཡ་ཡིན། ད་དེ་ངས་འབོད་སྐུལ་ཡིན་ད། ཨ་ནི་ཁྱེད་རང་ཚོ་ངས་དགེ་རྒན་ཅིག་བསམ་ངོས་ནས་བཤད་ཀྱི་ཡོད་རེད་དེ། ཡིན་ནའི་དགེ་རྒན་ཅིག་གིས་བཤད་སོང་མ་དྲན་འགྲིག་རེད། ཅོ་ཅོ་གིས་བཤད་སོང་བསམ་འགྲིག་རེད། ད་ཕ་གཅིག་མ་གཅིག་ཅིག་གིས་ཅོ་ཅོ་ཅིག་གིས་བསླབ་བྱ་བརྒྱབ་སོང་བསམ་བསམ་དྲན་ན་འགྲིག་རེད། མཁྱེན་སོང་། འོ་ད་དེ་འདྲ་འགྲོ་བྱེད། ཡ། ད་འདུག་ཅེས་ཞུ་ཡ་ཡིན། ད་དེ་སྐད་ཆ་དེ་ག་རེ་བྱས་ནས་འཕྲོས་རེད་ང་ཚོ། ད་རྒྱུ་མཚན་མེད་མཁན་བཟོ་འདྲ་འཕྲོས་མཁན་འགྲོ་བྱས་སོང་། ད་དེ་དངོས་ཡོད་གནས་ཚུལ་བཤད་མ་ཤེས། ད་འདིའི་སྒང་ནས་མ་ག་འདྲས་བྱས་ནས་འཕྲོས་རེད། ད་གང་ལྟར་ད་འདི་རེད་ད། ཁྱེད་ཚོ་སྡུག་བསྔལ་གྱི་རྒྱུ། ཨ་ནི་ག་རེ། ཡུལ་གྱི་དངོས་ཡོད་གནས་ཚུལ་མ་ཤེས་པའི་དབང་གིས་རྙོག་དྲ་ཅིག་བཟོ་གི་ཡོད་རེད་ལ། མ་ཤེས་པའི་སྒང་ལ་ད་དུང་ཕྱིན་ཅི་ལོག་པའི་ཨ་ནི་བློ་ཅིག་དེ་གཉིས་ཀ་ད་ལོག་ཤེས་སྐྱེ་ཡོང་རོ། ལོག་ཤེས་དེའི་དབང་གིས་ཨ་ནི་ང་ཚོ་ད་རྙོག་དྲ་བཟོས་ཡོང་བ་བྱས་ཙང་བློ་ལོག་ཤེས་ཟེར་ཡ་དེ། ད་བློ་ལོག་ཤེས་མེད་པ་བཟོ་བ་ལ་ག་རེ་བྱེད་དགོས་རེད་ལབ་ན། ད་ངས་འདི་དཔེ་བཞག་ཡོད། དཔེར་ན་ཐག་རིང་པོ་ཅིག་ནང་ལ་འོད་ཆེན་པོ་ཅིག་མཐོང་ཡོད་ན། ར་དཔེ་ག་རེ་བཞག་ཐག་རིང་པོ་ནས་རྒྱང་ཐག་རིང་པོ་ཅིག་ནས་འོད་ཆེན་པོ་ཞིག་མཐོང་ཡོད་ན། དེའི་དོན་དག་ལ་འཁྱག་པའི་འོད་ཡིན་པ་བྱས། ང་རང་ཚོ་འདི་ཤེལ་སྒོ་གི་འོད་ཅིག་ཡིན་ས་རེད་བསམ་པའི་བསམ་བློ་འདི་སླེབས་འོང་དུས་ཙམ་པ་ལ་ང་ཚོ་ནོར་འོང་ར། དོན་དག་ལ་འཁྱག་པའི་འོད་རེད་ད། ཡིན་ནའི་ང་རང་ཚོ་ངོས་ནས་ཤེལ་སྒོ་གི་འོད་ཡིན་ས་ང་ཚོ་ག་རེ་བློ་ལོག་ཤེས་སྐྱེས་ཚར་ད། དངོས་ཡོད་གནས་ཚུལ་དེ་འཁྱག་པའི་འོད་རེད་བ། ཡིན་ནའི་དོན་དག་ལ་ཤེལ་སྒོ་གི་འོད་ཡིན་ས་རེད་བསམ། ད་ང་རང་ཚོ་ཐག་ཉེ་བོ་ལ་འགྲོ་དུས་ཙམ་པ་ལ་ག་རེ་བྱས་ནས་ཨ་ནི་འདི་ཨ་ནི་ག་རེ་ཤེལ་སྒོ་གི་འོད་མ་ཡིན་པ་འཁྱག་པའི་གི་འོད་ཡིན་པ་འདི་ཤེས་འོང་དུས་ཙམ་པ་ལ་ད་གིན་ཨ་ནི་བློ་ལོག་ཤེས་ཤེལ་སྒོ་གི་འོད་ཡིན་ས་རེད་བསམ་བསམ་བློ་དེ་རང་བཞིན་གྱིས་མེད་པ་ཆགས་འགྲོ་གི་རེད། བྱས་ཙང་ལོག་ཤེས་མེད་པ་ཞུ་བ་ལ་ཡུལ་གྱི་དངོས་ཡོད་གནས་ཚུལ་ཤེས་དགོས་ཀྱི་ཡོད་རེད། ད་ཤེས་དགོས་ཡ་དེ་ཐབས་ཤེས་དེ། བྱས་ཙང་བདག་འཛིན་མེད་པ་བཟོ་བ་ལ་བདག་མེད་རྟོགས་པའི་ཤེས་རབ་དེ་སྐྱེ་དགོས་རེད་མ་གཏོགས་དེ་མ་སྐྱེས་ན་བདག་འཛིན་མེད་པ་བཟོ་ཐུབ་ཡ་ཁོ་རང་ཡོད་མ་རེད། བྱས་ཙང་འདི་ཚོ་ཡིན་ཙང་ང་རང་ཚོ་ཅིག་ཆགས་སྡང་ལ་སོགས་པ་འདི་གའི་མེད་པ་བཟོ་དེའི་རྩ་བ་བདག་འཛིན་རེད། བདག་འཛིན་འདི་གའི་མེད་པ་བཟོ་བ་ལ་བདག་མེད་རྟོགས་པའི་ཤེས་རབ་སྐྱེ་དགོས་པ་རེད། བྱས་ཙང་ཡུལ་གྱི་དངོས་ཡོད་གནས་ཚུལ་མ་ཤེས་པ་འདི་ཕྱིན་ཅི་ལོག་པ་དང་ཕྱིན་ཅི་ལོག་ཏུ་ལྟ་བ་འདི་གའི་འདི་མ་ཤེས་པ་དང་ཕྱིན་ཅི་ལོག་ཏུ་ལྟ་བ་གཉིས་ཀ་མེད་པ་བཟོ་བ་ལ་ཡུལ་གྱི་དངོས་ཡོད་གནས་ཚུལ་འདི་ཤེས་དགོས་ཡ་དེ་གལ་ཆེན་པོ་རེད། འོ་ད་འདི་འདྲ་འདྲ་བ་ཅིག་རེད་ཞུ་ཡ་ཡིན། བྱས་ཙང་ད་དེ་ལོག་ཤེས་ལ་ཡི་མཚན་ཉིད་ག་རེ། ལོག་ཤེས་ཀྱི་གོ་དོན་ག་རེ་ལབ་ན། འོ་འདིར་ད་རང་ཡུལ་ལ་ཕྱིན་ཅི་ལོག་ཏུ་ཞུགས་པའི་རིག་པ། མཁྱེན་སོང་། རང་ཡུལ་ལ་ཕྱིན་ཅི་ལོག་ཏུ་ཞུགས་པའི་རིག་པ་འདི་ག་རེ། ལོག་ཤེས་ཀྱི་མཚན་ཉིད་རེད། མཁྱེན་སོང་། ལོག་ཤེས་ཟེར་ན་དེ་འདྲ་བྱེད་ལབ་ཀྱི་རེད། བྱས་ཙང་རང་གི་ཡུལ་ལ་ཡ་མ་ཤེས་པ་མ་ཟད་ད་དུང་འདི་ག་ལ་ཕྱིན་ཅི་ལོག་ཏུ་ཞུགས་པ་རེད། ད་མ་ཡིན་པ་ལ་ཡིན་པ་རེད། ཡིན་པ་ལ་མ་ཡིན་པ་རེད་ཟེར་ནས་དེ་འདྲའི་བསམ་སྟངས་དེ་གའི་ད་ཤེས་པ་ཅིག་ལ་ལོག་ཤེས་ལབ་ཀྱི་རེད་ཟེར། ལོག་ཤེས་ལ་དབྱེ་ན་ག་ཚོད་ཡོད་རེད་ལབ་ན། རྟོག་པ་ཡིན་མཁན་གྱི་ལོག་ཤེས་དེ་ལ་རྟོག་པ་ལོག་ཤེས་ཟེར་བ་རེད། རྟོག་མེད་ཡིན་མཁན་གྱི་ལོག་ཤེས་ཡོད་རེད། དེ་ལ་རྟོག་མེད་ལོག་ཤེས་ཟེར་བ། ལོག་ཤེས་ལ་དབྱེ་ན་གཉིས་ཡོད་རེད། གཉིས་ག་རེ་ལབ་ན། རྟོག་པ་ལོག་ཤེས་དང་རྟོག་མེད་ལོག་ཤེས་གཉིས་ཡོད་རེད། ད་རྟོག་པ་ལོག་ཤེས་ལབ་ན་དཔེ་འདྲ་བོ་ག་འདྲ་བཞག་པ་ལབ་ན། རང་ཉིད་རྟག་པར་འཛིན་པའི་རྟག་འཛིན། ད་སོ་སོའི་གི་སེམས་ནང་ང་རྟག་པ་ཡིན་བསམ་པའི་རྟག་འཛིན་ཡོད་ར། ད་དེ་རྟོག་པ་ལོག་ཤེས་ཆགས་འགྲོ། རྟོག་པ་ཆགས་ཀྱི་ཡོད་ར། འོ་ཙ་སོ་སོ་རྟག་པ་ཡིན་པའི་དོན་སྤྱི་ཡིད་ལ་དྲན་ནས་ཨ་ནི་ཤར་གྱི་ཡོད་ར། འོ་དེར་རྟོག་མེད་ལོག་ཤེས། ད་དཔེར་ན་རི་བོང་རྭ་འཛིན་རྟོག་པ་བཞག་འདུག་ད་རྟོག་མེད་ལོག་ཤེས་ལབ་ན་ག་རེ་ལབ་ན། གངས་རི་སྔོན་པོ་མཐོང་བའི་དབང་ཤེས། མིག་གི་ཤེས་པ་དེ། གངས་རི་སྔོན་པོ་མཐོང་ཡ་དང་དུང་དཀར་སེར་པོ་མཐོང་ཡ། དཔེར་ན་མཁྲིས་པའི་ན་ཚ་གི་དབང་གིས་དུང་སེར་པོ་མཐོང་ཡ། དཀར་པོ་གང་ག་སེར་པོ་མཐོང་བསྡད་ཡ་གི་མིག་གི་ཤེས་པ་དེ་ག་རེ་ལབ་ན་རྟོག་མེད་ལོག་ཤེས་རེད། དེ་ལ་དོན་སྤྱི་གང་ཡང་ཡོད་མ་རེད། མཁྱེན་སོང་། ཁ་ཐུག་ཁོ་ར་དུང་སེར་པོ་མཐོང་གི་ཡོད་རེད། གངས་རི་དཀར་པོ་དེ་ག་རེ་སྔོན་པོ་མཐོང་གི་ཡོད་རེད། ཁོ་རྟོག་མེད་ལོག་ཤེས་ཆགས་འགྲོ་གི་རེད། འོ་ཙ་རྟོག་པ་ལོག་ཤེས་རྟོག་མེད་ལོག་ཤེས་ཟེར་ན་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་ང་ཚོ་ཐེ་ཚོམ་ག་ལས། ད་ཐེ་ཚོམ་དེ་སང་ཉིན་བཤད་འོང་མེད་འགྲོ། དེ་རིང་དེ་བཞག་ཞོག་ད་ཡང་མང་དྲགས་ཡིན་བཟོ་འདྲ་ཅིག་ཆགས་ཡ་འདུག་ཆགས་ས་རེད་བསམ། ད་དེ་རིང་དེ་བཞག་ཞོག་ང་ཚོ་སློབ་ཚན་མ་སོང་ན་མཚམས་འདྲ་བོ་ཅིག་དེ་བཞག་ཞོག་འོ་དེ་ཡིན། ཨ་ནི་འདི་ནས་ང་ད་ག་རེ་ཞུ་བར་ད་དམིགས་བསལ་གྱི་ཞུ་ཡ་མི་འདུག་ཨ་ནི་ཁྱེད་རང་ཚོ་དེབ་བྱུང་ན་ནི་ངའི་ནང་ལ་ལེན་ག་ཕེབས་རོགས་གནང་། ཛ་དྲག་འདྲ་བོ་ཡོད་ན། ཡང་མེད་ན་ནི་ངས་དེ་རིང་ཉིན་གུང་ཡར་སྐྱེལ་ཡ་གི་ཁ་ལག་ཟ་ས་ཡར་འཁྱེར་ཐུབ་ན་ངས་འཁྱེར་ཡོང་གི། དྲན་པ་མ་བརྗེད་པ་བྱེད། གཅིག་བྱས་ན་ཁྱེད་ཚོ་ང་ལ་དྲན་སྐུལ་བཏང་ཤོག་ཁ་ལག་མ་བཏང་སྔོན་ལ་ང་ལ་ལན་བྱེད་ཤོག་འོ་འདི་རེད། ཨ་ནི་ངས་འཁྱེར་ཡོང་གི། བསམ་ན་ཡང་ང་བརྗེད་ནས་ཡོང་གི་ད། འདི་ཡིན་ཞེ་ན་དམིགས་བསལ་གྱི་ཞུ་ཡ་མི་འདུག་ག་རེ་ཞུ་དགོས་རེད། གཅིག་ལྷག་ཡ་འགྲོ་ཞིག་ལྟོས། སྐད་བཤད་ལྷག་མི་འདུག་ཁྱེད་རང་ཚོ་དྲི་བ་ཡོད་ན་གསུང་རོགས་གནང་། དུས་ཚོད་ཏོག་ཙམ་འདུག་ད་ལྟ་དྲི་བ་མེད་ན་ཨ་ནི་ད་ག་རེད། ང་ཚོ་གྲོས་བཏང་ན་འགྲིག་འདུག་དྲི་བ་ཡོད་ན་གསུང་རོགས་གནང་། གལ་ཡོད་མ། ང་ཚོ་འཛིན་གྲྭ་རོ། དྲི་བ་མེད་ན་ད་ག་རེད། ཡང་བསམ་ཚུལ་དེ་འདྲ་ཡོད་ན་གསུངས་ན་འགྲིག་རེད། གལ་ཡོད་མ་རེད། ད་མེད་ཡིན་ས་རེད་ཚང་མ་ལ། ད་དེ་རིང་འབྲུག་ལ་མ་སོང་། མེད་པས། ཡ་ཡ་ཡ་ཡ། ཡ་ཨ་ནི་ང་ཚོ་ཚོགས་ཐུན་གྲོལ་ཤོག